ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་བདུན་ཕྲག་གཉིས་རིང་གི་དེ་བཅར་ཡ་བྱུང་མ་སོང་། ད་ལན་དེ་ད་ནམ་རྒྱུན་ནང་བཞིན་བྱས་བྱས་གཟའ་ཕུར་བུ་ལ་ནི་འཕྲོད་བསྟེན་དང་ཨ་ནི་སྨན་བཅོས་ཐོག་ནས་ག་རེ་ག་རེ་གནང་དགོས་ཡོད་མེད་དེ་ལ་དེ་ཨེམ་ཆི་མཚམས་གཅོད་ལགས་བྱས། དེ་ནས་ཌོག་ཊར་བརྩོན་འགྲུས་ལགས་ཕེབས་བསྡད་ཡོད་རེད། ད་ཁོང་རྣམ་པ་གཉིས་ཀ་ཁྱད་ལས་པ་ཡིན་དུས་ག་ལ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་འཕྲོད་བསྟེན་གྱི་ལས་དོན་ཚོགས་ཆུང་ནང་ད་ཕྱག་ལས་གནང་བྱས་ཡུན་རིང་པོ་གནང་གི་ཡོད་རེད། ཧུར་ཐག་པ་ད་གནང་གི་ཡོད་རེད་ལ། ཨ་ནི་དངོས་གནས་རང་གྲུབ་འབྲས་སྨིན་པའི་ཐོག་ནས་སྐུ་ལས་ཞེ་དྲག་སྐྱོན་གྱི་འདུག་ལ། ཨ་ནི་ཁོང་རྣམ་པ་གཉིས་ཀ་ལ་ཨ་ནི་ཐུགས་རྗེ་གནང་བསྔགས་བརྗོད་ཞུ་བ་གཅིག་འདི་ཡིན། དེ་ནས་ད་རེས་ང་དེ་བཅར་དགོས་དོན་འདི་ད་ང་ཚོའི་གཞིས་ཆགས་ཁག་ནང་ལ་ཡིན་པ་ཡིན་ནའི་ཡང་ད་ནད་ཡམས་འདི་འགོས་བྱས་ཨ་ནི་གནས་ཚུལ་ད་ཛ་དྲག་ཆགས་ཀྱི་འདུག་ཟེར་ནའི་ཡང་ད་འགོས་ཡ་འགོ་བཙུགས་ཚར་བ་རེད་བ། འདི་སོང་ཙང་ཨ་ནི་འདི་སྐོར་ཅིག་ཞུས་ན་བསམ། གཞི་རྩའི་ད་འཛམ་གླིང་ནང་ལ་ད་ས་ཡ་8་ལྷག་ད་ང་ཚོའི་བོད་པའི་མི་འབོར་ས་ཡ་6་ཟེར་གྱི་ཡོད་རེད་བ། ས་ཡ་8་ལྷག་ལ་ད་ན་ཚ་འདི་འགོས་ཚར་བ་རེད། འདི་ནས་འདས་གྲོངས་སུ་འགྲོ་མཁན་འབུམ་བཞི་ལྷག་ཟེར་དུས་ཧ་ལས་པའི་ཕོན་ཆེན་པོ་ཞེ་དྲག་རེད། འདི་ནས་ད་འདི་འཛམ་གླིང་གི་དཔལ་འབྱོར་ལ་དོ་ཕོག་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། འདི་ནས་ད་འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་ནས་ཡིན་པ་ཡིན་ནའི་ཡང་ད་འདི་ན་འཐུས་མི་འདི་ད་འཛམ་གླིང་ཡོངས་ལ་རྒྱལ་ཁབ་ཁག་མང་པོ་ཅིག་ཡོད་རེད་བ། དེ་ནས་རྒྱལ་ཁབ་130་ཟེར་གི་ད་འདི་འབྱུང་ཁུངས་འདི་ག་ནས་རེད་དེ་ཞིབ་འཇུག་བྱེད་དགོས་འདུག་ད་འབྱུང་ཁུངས་འདི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཡིན་པ་ཚང་མས་མཁྱེན་གྱི་ཡོད་རེད། ཞིབ་འཇུག་བྱས་བྱས་ད་ཉེས་པ་ཡིན་ནའི་ག་རེ་བཏང་དགོས་ཡིན་དང་མེད་སྒང་ལ་བཀའ་བསྡུར་ཤུགས་ཆེན་པོ་ཞིག་གནང་བྱས་འགྲོ་དང་འགྲོ་བའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་འདི་གའི་སྒང་ལ་ད་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་དང་ཨེམ་ཆི་མཚམས་གཅོད་ལགས་ནས་ཞིབ་ཕྲ་གསུངས་ཡོང་གི་རེད་ཅེས་ཞུ་ཡ་འདི་ཡིན། ད་གཞི་རྩའི་ད་ངས་ང་རང་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་ངས་ཕྱི་ཟླ་3་པའི་ཚེས་17་ལ་ཨ་ནི་དེ་ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཟུར་བཀག་ཟེར་ནའི་རེད། སྒོ་བརྒྱབ་པ་ཆགས་ཀྱི་རེད། ད་བདུན་ཕྲག་གཉིས་གསུམ་རིང་ག་ལ་ད་གཟབ་བྱས་ཉོས་པ་བཟོ་འདྲ་བྱེད་དགོས་ཀྱི་རེད། ཨ་ནི་ལས་ཁུངས་ཁག་ཡིན་ནའི་ཡང་སེ་ནི་ཊའི་ཛི་ཟེར་བ་རེད་བ། གཙང་སྦྲ་ཡིན་ནའི་བྱེད་དགོས་རེད་ཞེས་བྱས་ཞུས་པ་ཡིན། དེ་ནས་ཨ་ནི་སྒོ་བརྒྱབ་བསྡད་པའི་སྐབས་ལ་ད་དུང་བདུན་ཕྲག་གཉིས་གསུམ་སྒོ་རྒྱག་གི་རེད། ད་སྒོ་རྒྱག་གི་རེད། མུ་མཐུད་གནས་ཀྱི་རེད་ད་ཞུས་པ་ཡིན། དེ་ནས་སྤྱི་ཟླ་5་པའི་ཚེས་3་རྗེས་ལ་ཨ་ནི་ད་ཉེན་ཁ་འདི་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ནས་ཡང་རྒྱ་གར་ཡོང་སྒོ་མ་ཕྱེ་ཀ་མེད་ཆགས་ཀྱི་རེད། ཞིང་ཁ་བཏབ་ཡ་ནི་བྱས་བྱས་ནི་ད་ཚོང་རྒྱག་ཡ་ནི་བྱས་འཚོ་བ་སྐྱེལ་ཡ་གནས་སྟངས་ཐོག་ནས་ནི་སྒོ་ཕྱེ་ཡོང་གི་རེད། མི་མང་པོ་ཞིག་མར་ཐོན་ཡོང་གི་རེད། མི་མང་པོ་ཐོན་པའི་སྐབས་ལ་ཨ་ནི་ནད་ཡམས་འདི་ཡང་འགོས་ནད་ཤུགས་ཆེ་རུ་ཞེ་པོ་འགྲོ་གི་རེད། འདི་འདྲའི་གནས་སྟངས་སྐབས་ལ་ཨ་ནི་བོད་པའི་ནང་ལ་ཡིན་པ་ནི་ན་སྲིད་ཀྱི་རེད། དམིགས་བསལ་ཁ་ཐོར་ལ་ཡོད་མཁན་ནང་ཨ་ནི་འདིར་མུམ་བྷའི་དང་ཨ་ནི་ལྡི་ལི་ལྟ་བུ་ཡིན་པ་ཡིན་ན་ཉེན་ཁ་ཆེ་ཤོས་རེད་ཞེས་ད་ངས་ཞིབ་ཕྲ་ཞུས་ཚར་བ་ཡིན། ཨ་ནི་ད་ག་ནང་བཞིན་སྔོན་འགོག་བྱེད་དགོས་ཀྱི་ཡོད་པ། ཨ་ནི་ཁ་རས་གོན་དགོས་ཀྱི་ཡོད་པ། ལག་པ་བཀྲུ་དགོས་ཀྱི་ཡོད་པ། ཨ་ནི་ཞལ་ལག་ཡག་པོ་མཆོད་དགོས་ཀྱི་ཡོད་པ། ཨ་ནི་ཁོ་ནད་རྟགས་འདྲ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་ཨ་ནི་ག་ཟེར་དགོས་རེད། སྨན་བཅོས་བྱེད་དགོས་ཀྱི་ཡོད་པ་ཅིག་ད་ན་ཚ་འདི་ཡིན་པ་ཡིན་ན་ཡང་ཁོ་ཆམ་པ་ནང་ནས་ཆམ་པ་སྡུག་ག་གྲངས་ཅིག་རེད། ད་འདི་ལ་སྨན་བཅོས་མེད་ཙང་ཉེན་ཁ་འཇིགས་པོ་བརྩི་གི་ཡོད་རེད། མ་གཏོགས་ཅིག་འདི་ལ་ཅིག་སྐྲག་སྣང་དང་ཞེད་སྣང་དང་ཨ་ནི་ཅིག་ཡོད་རེད་བ། ད་འདི་ལ་ད་འདི་འགོས་པ་ཡིན་ན་ཧ་ལས་པའི་གི་ག་ཟེར་དགོས་རེད། ཨ་ནི་འཛམ་གླིང་ལ་བསྡད་མ་ཐུབ་ཡག་གི་གནས་སྟངས་ཆགས་ཡག་གི་འདི་འདྲའི་ཡང་ངས་དངངས་སྐྲག་འདི་འདྲའི་སྐྱེ་དགོས་མ་རེད་ཅེས་ཞུས་པ་ཡིན། ཨ་ནི་ཁོ་ཆམ་པ་སྡུག་ག་ཅིག་ན་བ་རེད། ཉེན་ཁ་ཡོད་རེད་ཟེར་ན་ཡོད་རེད། དེ་ཡིན་ནའི་ན་མཁན་འདི་ལ་ཡིན་ནའི་ཡང་ལྟ་སྟངས་དང་རེད་བ། ཨ་ནི་ནད་པ་འདི་ལ་ཡིན་ནའི་ལྟ་སྟངས་དང་ཨ་ནི་ད་འདི་སྡུག་ཅག་འདི་འདྲའི་ཆགས་པ་ཡིན་པ་ཡིན་ན། ད་ལྟ་ང་ཚོ་སྤྱི་ཚོགས་ནང་ཆགས་ཀྱི་འདུག་བ། དེ་དེ་ག་བ་ཡིན་ནའི་རེད་དེ་ཤག་ད་ཁོ་ན་མཁན་འདི་ལ་ཞེ་པོ་ཅིག་དོགས་ཟོན་བྱས་བྱས་ཞེ་པོ་ཅིག་དམ་དྲག་བྱས་བྱས་ཨ་ནི་ནང་མི་དང་སྤུ་གུ་ཡན་ཆད་ལ་ལྟ་སྟངས་དང་ནམ་རྒྱུན་ཁྱིམ་མཚེས་ནང་མི་སྤུན་ཀྱག་ཡིན་པ་ཡིན་ནའི་ཡང་ལྟ་སྟངས་དང་བཀའ་མོལ་གནང་སྟངས་དང་དེ་གའི་ཚང་མ་ཨ་ནི་ཁོ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་བྱས་ཨ་ནི་ང་ཚོ་བཟང་སྤྱོད་དང་ཨ་ནི་ཡ་རབས་བཟང་སྤྱོད་ཟེར་ཡ་དང་བྱམས་སྙིང་རྗེ་ཟེར་ཡ་དེ་གའི་ཚང་མ་ཕར་བཞག་ཨ་ནི་དེ་ནས་ཨ་ནི་བཀའ་མོལ་རྩུབ་པོ་དང་དོགས་པ་ཞེ་པོ་ཟ་བྱས་ཨ་ནི། དེ་འདྲ་གནང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ལ་ཉེན་ཁ་གསར་པ་ཞིག་སླེབས་ས་རེད། གང་ཟེར་ན་ན་མཁན་འདི་གིས་ན་མེད་ལབ། ན་མེད་མདོག་མདོག་བྱས་ཨ་ནི་སྤྱི་ཚོགས་ནང་འཛུལ་ཡོང་། ཨ་ནི་ནད་ཡམས་འགོ་ཡ་འདི་མང་རུ་མང་རུ་མང་རུ་ཕྱིན་བྱས་ཨ་ནི་གཞིས་ཆགས་ཡོངས་ལ་ཨ་ནི་ཁྱབ་ཡ་གི་ཉེན་ཁ་ཅིག་ཆགས་ཡ་ཉེན་ཁ་ཞེ་པོ་ཞིག་འདུག་དེ་སོང་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་ང་ཚོ་རྟག་པར་ཞིག་བོད་པ་ཡིན་ཟེར་དུས་ཁོ་ལ་མ་འདྲ་ཅིག་ཡིན་ཟེར་བྱས་ཅིག་དུས་རྟག་ཏུ་ང་ཚོ་ངོས་འཛིན་གྱི་ཡོད་རེད་བ་ད། དེ་ཡིན་དུས་སྐབས་ལ་ཨ་ནི་བྱམས་སྙིང་རྗེ་དང་ནམ་རྒྱུན་ཅིག་དཔེ་ཆ་བལྟས་བྱས་ཀློག་བྱས་ཨ་ནི་ཆོས་སེམས་ཚ་མདོག་ཁ་པོ་བྱས་བྱས་ཁ་ནས་ཨ་ནི་ཡ་རབས་བཟང་སྤྱོད་དང་བྱམས་སྙིང་རྗེ་བཤད། ལག་བསྟར་འདི་ད་ལྟ་ལྟ་དགོས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དེ་སོང་ཙང་ཨ་ནི་ང་ཚོ་སྤྱི་ཚོགས་ནང་བརྡབ་གསིག་མ་འགྲོ་ཡ་ཆེད་དུ་ ཨ་ནི་ཕར་ཚུར་ཡོད་རེད་བ། ཡིན་གཅིག་མིན་གཅིག་ཐུག་ག་འགྲོ་དགོས་མ་རེད། ཁ་པར་བཏང་བ་ཡིན་ནའི་ཡང་ཨ་ནི་ཁོ་བཀའ་མོལ་ག་འདྲས་བྱུང་བ་ཡིན་ནའི་ཡང་ཨ་ནི་ཕར་ཕྱོགས་ནང་མཁན་འདི་ལ་ཡིན་པས་ནས་བཟང་སྤྱོད་ཐོག་ནས་བྱམས་སྙིང་རྗེ་ཐོག་ནས་བརྩེ་བ་ཡོད་པའི་ཐོག་ནས་ཨ་ནི་ཕར་ཚུར་གཟིགས་ཡག་དང་འབྲེལ་བ་མུ་མཐུད་ནས་གནས་འདི་དཔེ་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་གཅིག་འདི་ཡིན། ད་མུམ་བའི་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ཁོང་ཚོ་གསལ་བསྒྲགས་ནང་ཟེར་གྱི་འདུག ICU་གི་ཉལ་ཁྲི་99%ཁེངས་ཚར་སོང་། ད་ནང་བཞིན་ཝེན་ཊི་ལེ་ཊར་ལྟ་བུ་ཆ་བཞག་པ་ཡིན་ན་94%ཁེངས་ཚར་སོང་། དེ་ཟེར་ཡོང་དུས་སྨན་ཁང་ཡོངས་ལ་ཁེངས་ཚར་སོང་ཟེར་ཟེར་གྱི་འདུག་བ། ད་བཞག་ས་མེད། ལྡི་ལི་ལ་ཡིན་པ་ཡིན་ན་ལྡི་ལི་ནད་པ་ཚོ་ལྡི་ལི་སྨན་ཁང་ལ་བཞག་ཡ་མི་འདུག་མེད་ཙང་ཨ་ནི་ལྡི་ལི་ཡིན་ནའི་སྒོ་རྒྱག་གི་ཡིན། ཕྱི་ནས་ཡོང་མཁན་ནད་པ་སུ་ཡིན་པ་ཡིན་ན་ལྡི་ལི་སྨན་ཁང་ཡོང་ཆོག་གི་མེད། ལྡི་ལི་སྨན་ཁང་མང་ཆེ་ལ་རོབ་རྩིས་བརྒྱབ་པ་ཡིན་ན་60%་65་ཕྱི་ནས་ནད་པ་སྟོན་མཁན་ཡིན་ས་རེད་དེ། སྨན་ཁང་འདི་སྒོ་རྒྱག་དགོས་འདུག་ལྡི་ལི་ལ་ནད་པ་ཡོད་མཁན་ཚོ་ལ་ནི་ང་ཚོ་སྨན་ཁང་ལ་ཉལ་ཁྲི་རག་གི་མི་འདུག་ཞེས་ཟེར་གྱི་འདུག་བ། ལྡི་ལི་འདི་ད་ཛ་དྲག་པོ་ཆགས་པ་འདི་ཡོངས་གྲགས་རེད། འདི་སོང་ཙང་ཨ་ནི་སྨན་ཁང་ལ་ཡིན་པ་ཡིན་ན་སྨན་ཁང་འགའ་ཤས་སྒོ་ཁོ་ར་བརྒྱབ་སོང་། གང་ཡིན་ཟེར་ན་ཨེམ་ཆི་ནས་བྱས་པའི་ཨ་ནི་སྨན་ཞབས་པ་བྱས་པའི་ཨ་ནི་ལས་བྱེད་འདི་འདྲའི་10% 20%་30་ཨ་ནི་ན་བྱས་ནད་ཡམས་འགོས་བྱས་སྨན་ཁང་ཁོ་རང་སྒོ་བརྒྱབ་པའི་གནས་སྟངས་འདི་འདྲའི་ཆགས་ཡོད་རེད་ཅེས་ཞུ་ཡ་འདི་ཡིན། འདི་སོང་ཙང་ཨ་ནི་ང་ཚོས་ཁ་སང་སྔོན་མ་ནས་ཞུས་པ་ཡིན། ལྡི་ལི་ལ་ཉེན་ཁ་ཡོད་ཙང་ད་རྒྱ་གར་རྒྱལ་ཡོངས་ནས་ཕར་འགྲོ་ཚུར་འགྲོ་དེ་མ་གནང་རོགས་གནང་། ཡག་ཤོས་དེ་རྣམ་པ་ཚོ་ག་པར་བཞུགས་ཡོད་ན་ཡང་ད་ག་རང་མུ་མཐུད་ནས་བཞུགས་ན་ཡག་ཤོས་རེད། བརྟན་ཤོས་རེད། ད་ལྟའི་ཆ་ལ་བརྟན་ཤོས་རེད། ད་ག་རང་བཞུགས་རོགས་གནང་ཞེས་ཅིག་ཞུས་པ་ཡིན། ད་གལ་ཏེ་ཛ་དྲག་དབང་གིས་ཕེབས་དགོས་བྱུང་བ་ཡིན་པ་ཡིན་ན། ད་གཟབ་གཟབ་གནང་རོགས་གནང་། ཨ་ནི་ལྡི་ལི་བརྒྱུད་བྱས་མ་ཕེབས་རོགས་གནང་། ད་ལྟའི་ཆ་ལ་ད་ང་ཚོའི་རྒྱ་གར་ནང་ལ་རེད། ད་ཨ་ནི་བོད་པ་24་ན་བསྡད་ཡོད་རེད། འདི་ནང་ནས་ཨ་ནི་ད་ལྟ་བོད་པ་13་དྲག་པ་རེད། བོད་པ་གཉིས་འདས་གྲོངས་སུ་གྱུར་པ་རེད། ཨ་ནི་ད་ལྟ་ནད་པ་ན་བཞིན་པ་ཨ་ནི་བོད་པ་དགུ་ཐམ་པ་ཡོད་རེད། འདི་ཡིན་དུས་སྐབས་ལ་ཨ་ནི་འདི་གའི་མང་ཆེ་ཧ་ལམ་ཆ་ཚང་རེད། ད་ལྡི་ལི་དང་འབྲེལ་བ་ཆགས་ཡོང་འདུག་ལྡི་ལི་བརྒྱུད་ནས་འགྲོ་བཞག་པ་དང་ལྡི་ལི་ལ་བཞུགས་མཁན་བྱས་ཨ་ནི་ད་མར་ལོག་འགྲོ་མཁན་གྱི་ཨ་ནི་གཞིས་ཆགས་ཁག་ལ་ལོག་འགྲོ་བའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་སོང་ཙང་ལྡི་ལི་ལ་བཞུགས་མཁན་ཚོ་ཡིན་ནའི་གཟབ་གཟབ་སིབ་སིབ་གནང་རོགས་གནང་། ཨ་ནི་མ་གལ་ཆེ་ང་ཚོ་མ་གཞི་ལ་ཚོང་ཁང་ཕྱེ་དགོས་རེད། ཚོང་རྒྱག་དགོས་འདུག་འཚོ་བ་སྐྱེལ་དགོས་འདུག་ཟེར་ཡ་གི་བགྲོ་གླེང་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། ང་ཚོའི་ལམ་སྟོན་ག་རེ་ཞུ་གི་ཡོད་ཟེར་ན། འཚོ་བ་སྐྱེལ་དགོས་ཀྱི་རེད། ཡིན་ནའི་སྲོག་རྩ་ཆེ་གི་རེད་ད། བྱས་ཅིག་ཞུ་བསྡད་ཀྱི་ཡོད། གོང་ས་མཆོག་ནས་དུས་རྟག་ཏུ་བཀའ་སློབ་འདི་གནང་ཡོད་རེད་ལ། བཀའ་སློབ་འདི་འཛམ་གླིང་ཡོངས་ནང་ལ་ཁྱབ་བསྒྲགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། འདི་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མི་ཟེར་མཁན་འདི་ཁྱད་མཚར་པོ་རེད་བ། རེད་བ། མི་ཚེ་འདི་ཨ་ནི་རྒྱུ་རང་བསགས་ཡ་དོན་དག་ལ་སོ་སོ་གི་ལུས་དང་སྲོག་བློས་བཏང་བྱས་རྒྱུ་རང་བསགས་ཡ་དོན་དག་དཀའ་ལས་རྒྱག་བསྡད་ཀྱི་རེད། མཐའ་མ་འདི་ལ་ན་གི་རེད། ན་དུས་སྐབས་ལ་ཡང་སོ་སོ་བསགས་བཞག་པའི་གི་རྒྱུ་འདི་ད་ཨ་ནི་ན་ཚ་འདི་དྲག་ཡ་དོན་དག་ལ་འགྲོ་སོང་བཏང་གི་བསྡད་ཀྱི་རེད། འདི་སོང་དུས་ལ་མི་ཚེ་ལ་སྙིང་པོ་མེད་པ་ཟེར་དགོས་ཀྱི་རེད་བ། འདི་ཨ་ནི་ད་གསུང་གི་ཡོད་རེད་བ། འདི་འཛམ་གླིང་ཡོངས་ནས་ད་གོང་ས་མཆོག་གི་འདི་འདྲའི་གཏིང་ཟབ་པོ་བཀའ་སློབ་གནང་ཡོད་རེད། ད་བྱས་བྱས་ད་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོས་ལག་བསྟར་བྱས་དཔེ་གལ་ཆེན་པོ་རེད་ཤག་སྲོག་དང་རྒྱུ་བྱས་ན་སྲོག་རྩ་ཆེ་གི་རེད་ད། བྱས་བྱས་ཞུ་ཡ་གཅིག་འདི་ཡིན་པ་ཡིན་ནའི་ཡང་ད་ལན་ང་ཚོའི་བཀའ་ཤག་ལམ་སྟོན་གསར་པ་ཅིག་ཕེབས་ཡོད་རེད། འདི་ནང་ལ་ག་རེ་བཀོད་ཡོད་ཟེར་ན། གཞིས་ཆགས་འདི་གའི་རང་འཇགས་སྒོ་བརྒྱབ་བསྡད་དགོས་ཀྱི་རེད། དང་པོ་གཅིག་བྱས། ཡིན་ན་ཡང་གཞིས་ཆགས་ནང་ལ་དགོན་པ་ཡོད་ནའི་རེད། སློབ་གྲྭ་ཡོད་ནའི་རེད། ཨ་ནི་ད་ཚོང་ཁང་ཡོད་པ་ཡིན་ནའི་རེད། ད་ཟ་ཁང་ཡོད་པ་ཡིན་ནའི་ཡང་ད་སོ་སོ་འཚོ་བ་སྐྱེལ་ཡ་ལ་དཀའ་ངལ་ཆེན་པོ་འདུག་ང་ཚོང་ཁང་འདི་མ་ཕྱེ་བ་ཡིན་ན། ཟ་ཁང་འདི་སྒོ་མ་ཕྱེ་བ་ཡིན་ན་ང་འཚོ་བ་སྐྱེལ་ཐུབ་ཀྱི་མི་འདུག་བྱས་བྱས་འདི་འདྲའི་གསུང་མཁན་ཡོད་པ་ཡིན་ན་ང་ཚོ་དམིགས་བསལ་བྱས་བྱས་གཞིས་ཆགས་ནང་ལ་སྒོ་ཕྱེ་ཆོག་གི་རེད། ཡིན་ནའི་གཞིས་ཆགས་ནང་ལོགས་མི་མ་གཏོགས་ཕྱི་གི་མི་ཡོང་ཆོག་གི་མ་རེད་ད། ཡིན་ནའི་ཡང་སྤྲོ་སྐྱིད་བཟོ་འདྲ་ཞིག་འདུག་བ། སི་ནུ་ཀར་དང་བི་ལི་ཡར་རྩེ་ས་དང་དེ་འདྲ་ཞིག་འདུག་བ། དེ་གའི་ད་ལྟ་ཡིན་ནའི་མུ་མཐུད་ནས་སྒོ་བརྒྱབ་བསྡད་དགོས་རེད་ད་ཅེས་ཞུ་ཡ་འདི། ད་ཁོ་འགའ་ཤས་ཁ་ལག་བཟོ་ཐུབ་ཀྱི་མེད་ཙང་ཟ་ཁང་འགྲོ་དགོས་ཀྱི་རེད་བ། བཟའ་ཆས་དང་ཅ་ལག་ཉོ་ཡ་དོན་དག་ལ་ཚོང་ཁང་སྒོ་ཕྱེ་བ་འདི་འདྲའི་རིགས་ཨ་ནི་ག་ལེ་ག་ལེ་ཕྱེ་ན་འགྲིག་གི་རེད། ཡིན་ནའི་ཡང་གཞིས་ཆགས་ནང་ཁུལ་མི་མ་གཏོགས་གཞན་ཡོང་ཆོག་གི་མ་རེད། དགོན་སྡེ་ཁག་ཡིན་པ་ཡིན་ན་ད་དཔེ་ཁྲིད་ཁྲིད་གནང་མཁན་ཡིན་པ་ཡིན་ནའི་རེད། ཕྱག་དཔེ་དེ་འདྲས་གཟིགས་གནང་མཁན་ག་འདྲས་ཡོད་པ་ཡིན་ནའི་ཡང་སོ་སོ་གི་སློབ་ཕྲུག་ད་སོ་སོ་ཁང་པ་ཤོང་ཚད་རག་ལེན་གྱི་རེད་བ། ནམ་རྒྱུན་སློབ་ཕྲུག་60་ལ་ཨ་ནི་དཔེ་ཆ་ཁྲིད་གནང་གི་ཡོད་པ་ཡིན་ན་ད་ལན་20་ནས་30་བར་ལ་50%་ལས་ཉུང་བ་ཅིག་སོ་ཤལ་ཌིས་ཊེན་སི་ཟེར་དགོས་རེད་བ། རྒྱང་ཐག་འདི་ཨ་ནི་གནས་པའི་ཐོག་ནས་ཨ་ནི་དཔེ་ཁྲིད་གནང་ན་འགྲིག་གི་རེད་ཞེས་བྱས་ང་ཚོས་ལམ་སྟོན་ཞུས་བཞག་ཡོད། དེ་ནས་དམིགས་བསལ་ད་ ལྡི་ལི་ནས་ཕེབས་མཁན་སུ་ཡིན་པ་ཡིན་ནའི་ཡང་ད་དགོངས་འགལ་མེད་པ་བྱས། ལྡི་ལི་ཡོད་མཁན་ཚོ་ལ་ང་ཚོ་དབྱེ་འབྱེད་བྱས་པ་རྩ་ནས་མེད། ད་ལྡི་ལི་ཉེན་ཁ་འཇིགས་པོ་ཆགས་བསྡད་ཡོད་རེད། ལྡི་ལི་ལ་ནི་དེ་སྤྱི་ཁྱབ་བློན་ཆེན་རང་གསུངས་བཞག་སྤྱི་ཟླ་7་པའི་ནང་ལ་ཧ་ལམ་མི་འབུམ་ལྔ་དྲུག་ན་གི་རེད་ཞེས་གསུངས་ཚར་བཞག་ཨ་ནི་དེ་ལྡི་ལི་གི་མི་འབོར་དཔག་པའི་ཨ་ནི་བོད་པ་ཡོད་མཁན་གྱི་མི་འབོར་ལ་བརྒྱ་ཆ་ལ་དཔག་པའི་ན་ཚ་དེ་འགོས་ཡོང་གི་རེད་བ། དེ་སོང་ཙང་དབྱེ་བ་དཔྱད་བཞག་པ་མ་རེད། ད་ནད་ཡམས་འདི་རང་སྐད་ནས་ཞུ་གི་ཡོད་རེད། ལྡི་ལི་ནས་ཕེབས་མཁན་སུ་ཡིན་པ་ཡིན་ནའི་གཞིས་ཆགས་ག་པར་ཕེབས་ཀྱི་ཡོད་པ་ཡིན་ནའི་རབ་ཏུ་བྱུང་བདུན་ཕྲག་གཅིག་སྔོན་ནས་ས་གནས་འགོ་འཛིན་འབྲེལ་བ་གནང་བྱས་ཨ་ནི་ང་ཡོང་གི་ཡོད་ད། ང་ཁང་གླ་དེ་འདྲ་དེ་འདྲ་དེ་འདྲ་ཞིག་ཡིན། ཡོང་གི་ཡོད་བྱས་བྱས་སྔོན་ནས་ལན་འཕྲོད་པ་གནང་རོགས་གནང་། ལྡི་ལི་བརྒྱུད་ནས་ཕེབས་མཁན་ཡོད་པ་ཡིན་ནའི་ཡང་ས་གནས་འགོ་འཛིན་མཆོག་ལ་ཡིན་གཅིག་མིན་གཅིག་ལན་དེ་འཕྲོད་པ་གནང་རོགས་གནང་། ཨ་ནི་ཁོང་རྣམ་པ་འབྱོར་ཡ་དེ་ཉིན་གུང་འབྱོར་བ་གནང་རོགས་གནང་། ཨ་ནི་དགོང་དག་འབྱོར་བ་ཡིན་པ་ཡིན་ན་ཨ་ནི་ཁོ་ཕ་གིའི་གྲ་སྒྲིག་གནང་ཡ་དེ་གས་དཔེ་དཀའ་ལས་ཁག་པོ་རེད་ཤག་ད་གཞིས་ཆགས་ཁག་ཕྱི་ལོགས་ནས་སུ་ཕེབས་པ་ཡིན་ནའི་ཡང་ཉི་མ་14་རིང་ག་ལ་ང་ཚོའི་community quarantine་ཟེར་གྱི་ཡོད་རེད་བ། སྤྱི་ཚོགས་ཟུར་བཀག་ང་ཚོའི་གི་ད་ལྟ་གྲ་སྒྲིག་གནང་བཞག་པ་དེ་མཐུན་རྐྱེན་སྦྱར་བཞག་ཡོད་རེད། འདི་གའི་ནང་ལ་ཨ་ནི་ཡིན་གཅིག་མིན་གཅིག་བཞུགས་དགོས་རེད། ད་བདུན་ཕྲག་གཉིས་ནང་ལ་ཨ་ནི་swab test་བྱེད་བྱས་ཨ་ནི་སོ་སོ་negative་ཐོན་པ་ཡིན་ན་ན་ཚ་དེ་མི་འདུག་ལན་ཐོན་པ་ཡིན་པ་ཡིན་ན་ལྷག་བསྡད་ཉི་མ་འདི་སོ་སོ་ནང་ལ་བཞུགས་ན་འགྲིག་གི་རེད་ཅེས་བྱས་ང་ཚོའི་ལམ་སྟོན་འདི་རེད། ད་བསྐྱར་དུ་ཞུ་ཡ་ལ་ལྡི་ལི་ནས་ཕེབས་མཁན་སུ་ཡོད་པ་ཡིན་ནའི་ཡང་ལྡི་ལི་བརྒྱུད་ནས་ཕེབས་མཁན་སུ་ཡིན་པ་ཡིན་ནའི་ཡང་གཞིས་ཆགས་ལ་ཕེབས་ཡོང་དུས་སྐབས་ལ་བདུན་ཕྲག་གཅིག་སྔོན་ནས་ལན་འཕྲོད་དགོས་ཀྱི་ཡོད་པ་དང་གཞིས་ཆགས་ལ་ཡིན་ནའི་ཡང་ཉིན་གུང་འབྱོར་དགོས་ཀྱི་ཡོད་པ་བྱས། ཨ་ནི་ཡིན་གཅིག་མིན་གཅིག་ཟུར་བཀག་གི་ཁང་པ་ལ་བཞུགས་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་swab test་བྱས་བྱས་ཨ་ནི་ད་ན་ཚ་འདི་མི་འདུག་ལ་ཐག་ཆོད་པ་ཡིན་ན་ལྷག་བསྡད་ཉིན་མོ་དེ་སོ་སོ་ནང་ལ་བཞུགས་ན་འགྲིག་གི་རེད། ལྡི་ལི་ནས་ཕེབས་མཁན་ཚོ་ལ་ད་ག་ནང་བཞིན་red zone་ཟེར་གྱི་རེད་བ། ད་འདི་ནད་ཡམས་ཡོད་པའི་གི་ས་གནས་སུ་ཕེབས་པ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ང་ཚོ་སྤྱི་ཚོགས་ཟུར་བཀག་གི་མཐུན་རྐྱེན་སྦྱར་བཞག་པ་འདི་ལ། ཁང་མིག་རེ་རེ་ནང་ལ་མི་རེ་རེ་བཞག་ཡག་འབད་བརྩོན་གནང་རོགས་གནང་། ད་གཞིས་ཆགས་ཁག་མང་ཆེ་ལ་མཐུན་རྐྱེན་དེ་ཡོད་རེད། ད་གཞིས་ཆགས་ཁག་འགའ་ཤས་ལ་མེད་པ་ཡིན་ན་བྱེད་ཡ་ཡོད་མ་རེད། རབ་ཏུ་བྱུང་ན་ལྡི་ལི་ནས་ཕེབས་མཁན་ཚོ་ལ་ཁང་མིག་རེ་རེ་མི་རེ་རེ་བཞག་རོགས་གནང་། གང་ཟེར་ན་ནད་པ་གཅིག་ཐོན་ཡོང་དུས་སྒང་ལ་ནི་ཁང་མིག་གཅིག་ནང་ལ་མི་གཉིས་གསུམ་བཞི་ཡོད་པ་ཡིན་ན་གསུམ་བཞི་ལ་འགོས་ཡག་གི་ཉེན་ཁ་ཞིག་འདུག་བ། འདི་སོང་ཙང་ང་ཚོས་ཀྱི་འདུག་དབྱེ་བ་དཔྱད་བསྡད་ཀྱི་ཡོད། གཞན་གཞིས་ཆགས་ཁག་ལ་སུ་ཕེབས་པ་ཡིན་ན་ཡང་ད་ལྟ་གཟིགས་པ་ནང་བཞིན་སྤྱི་ཡོངས་ནས་རེད་ད། ཟུར་བཀག་གི་མཐུན་རྐྱེན་སྦྱར་ཡོད་པ་དེ་ལ་ཕེབས་དགོས་ཀྱི་ཡོད་རེད། ཉི་མ་14་བར་དུ་བཞུགས་དགོས་ཀྱི་ཡོད་རེད། swab test་གནང་དགོས་ཀྱི་ཡོད་རེད། ཨ་ནི་ནད་ཡམས་དེ་མི་འདུག negative་ཐོན་པ་ཡིན་ན་སོ་སོ་ནང་ལ་ཕེབས་ཆོག་གི་རེད་ཞེས་བྱས། ཨ་ནི་ནང་ལ་ཕེབས་བྱས་ཡང་ཡིན་གཅིག་མིན་གཅིག་ཡང་འདི་གང་ཟག་quarantine་བྱས་ནས་ད་ཁོ་བཞུགས་དགོས་ཀྱི་ཡོད་རེད། ད་མ་ཧཱ་རཱ་ཤྲ་ནས་ཕེབས་མཁན་ཡིན་ན་ཉི་མ་21་ཟེར་གྱི་འདུག་བ། དུས་ཚོད་ད་ས་གནས་ས་ཐོག་ནས་ལམ་སྟོན་ག་རེ་གནང་བ་གཞིར་བཟུང་ཟུར་བཀག་བྱས་ནས་བཞུགས་དགོས་ཀྱི་རེད་ཞེས་བྱས། ད་ལན་ངས་ཞུ་ཡ་གཙོ་བོ་འདི་འདྲས་ཅིག་ཡིན། ཨ་ནི་ང་ཚོའི་ཐོག་ནས་ད་གྲ་སྒྲིག་བྱེད་དགོས་ཡ་འདི་གས་ཨ་ནི་ད་ལྟ་ཡིན་ནའི་བྱེད་འགྲོ་བསྡད་ཀྱི་ཡོད། འཕྲོད་བསྟེན་ལས་ཁུངས་ལས་བྱེད་རེད། ས་གནས་འགོ་འཛིན་རེད། སྨན་ཁང་ཁག་གི་སྨན་ཁང་འགན་འཛིན་དང་ལས་བྱེད་རྣམ་པ་ཚང་མས་ཀྱི་གང་ཐུབ་ཅི་ཐུབ་བྱེད་འགྲོ་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ནི་ཉེན་ཁ་ཡི་འཇིགས་ཤོས་ཆགས་པའི་གི་གནས་སྟངས་ཆགས་ཀྱི་འདུག་དེ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ང་ཚོའི་ད་ལོའི་ཕྱི་ཟླ་7་པའི་ནང་ལ་ཨ་ནི་ང་ཚོ་འཁྲུངས་སྐར་དུས་ཆེན་ད་ད་ལོའི་ང་ཚོ་ག་ཚོད་རེད་གྱ་སྟོན་བྱས། ཨ་ནི་ད་ལོའི་ཕྱི་ཟླ་7་པའི་ཚེས་1་ནས་མཇུག་མ་ཕྱི་ཟླ་6་པའི་ཟླ་གཞུག་བར་དུ་ང་ཚོ་དགུང་ལོ་85་ཕེབས་པའི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་གི་ཡོད་དུས་སྐབས་ལ་འདི་ལ་བསྟུན་བྱས་ཨ་ནི་ང་ཚོའི་གི་ད་ལས་གཞི་ཁག་མང་པོ་ཞིག་བང་སྒྲིག་ཞིག་ཡོང་གི་ཡོད། ཨ་ནི་ད་ལོའི་ནད་ཡམས་དང་འབྲེལ་བའི་ཐོག་ནས་ང་ཚོ་ད་གཙོ་བོ་ཐེ་ཝན་དོན་གཅོད་ལ་བཀའ་ཤག་གི་ལམ་སྟོན་ཞུས་པ་ནང་བཞིན་བྱས་ཀྱི་ཐབས་ཤེས་གནང་བྱས་ང་ཚོ་ཁ་རས་ད་འབུམ་གཅིག་ཅིག་འབྱོར་ཡོང་གི་ཡོད། དེ་ནས་ད་དྷ་རམ་ས་ལ་ཁུལ་ལ་མགྱོགས་པོ་འབྱོར་ས་ཡོད། དེ་ནས་ལྡེ་ར་ལྡུན་ཁུལ་ལ་ཡང་མགྱོགས་པོ་འབྱོར་ས་ཡོད། ད་གཅིག་བྱས་ན་ལྷོ་ཕྱོགས་ཁུལ་ལ་ཡིན་ནའི་ཡང་མགྱོགས་པོ་འབྱོར་ས་ཡོད། འདི་གའི་ཚང་མ་ང་ཚོས་དེ་ནས་ཨ་ནི་ད་གཙོ་བོ་ལྡི་ལི་དོན་གཅོད་འབྱོར་དགོས་པ་རེད། ཨ་ནི་ང་ཚོའི་མཐུན་རྐྱེན་དེ་ཚང་མ་འབྱོར་བ་ཡིན་ན་བལ་ཡུལ་ལ་ཡང་བཏང་ཡ་ཡིན། གཞིས་ཆགས་ཁག་ཚང་མ་ལ་བཏང་ཡ་ཡིན། གཞི་རྩའི་ང་ཚོ་ད་རྒྱ་བལ་འབྲུག་གསུམ་ལ་ད་ལྟའི་ཆ་ལ་ཨ་ནི་མི་75000་སྟོང་ཁྲི་བརྒྱད་ལས་ཡོད་མ་རེད་དེ། ང་ཚོ་ཁ་རས་འབུམ་གཅིག་ཅིག་ཡོད། འདི་གའི་ཚང་མ་ཨ་ནི་ཕྱི་ཟླ་7་པའི་ནང་ལ་ང་ཚོས་བགོ་འགྲེམས་ཞུ་ཡ་ཡིན། འདི་བགོ་འགྲེམས་ཞུ་དགོས་འདི་གཙོ་བོ་འདི་ཡིན། སྔོན་མ་ང་ཚོས་ད་རོགས་དངུལ་རག་བྱས་གཞིས་ཆགས་སོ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 ་ལ་ཁ་རས་འཚེམ་བྱས་ཨ་ནི་བགོ་འགྲེམས་ཅིག་བྱས་ཚར་བ་རེད། དེ་ཡིན་ན་ཡང་ད་དྲན་གསོ་ལང་ཡ་ཆེད་དུ་ཡིན། ད་ད་ལོའི་ཕྱི་ཟླ་6་པ་7་པ་འདི་ཉེན་ཁ་འཇིགས་ཤོས་རེད་ད། རྒྱ་གར་ནང་ལ་ན་མཁན་དེ་མང་རུ་ཞེ་པོ་འགྲོ་གི་རེད་ད། འཕྲོད་བསྟེན་གྱི་སྨན་ཁང་དང་མཐུན་རྐྱེན་ག་རེ་ཡོད་བཞག་པ་འདི་གས་ཨབ་སུ་མ་ཐུབ་བྱས་སྦོ་ལུག་ཡས་ཀྱི་ཉེན་ཁ་སླེབས་བསྡད་འདུག་ད། འདི་ད་བྱུང་ཡས་ཉེན་ཁ་ཆེན་པོ་ཡོད་ཙང་གཞིས་ཆགས་ཁག་ལ་ཡང་འདི་འདྲའི་ཆགས་ཡས་ཉེན་ཁ་འདུག་ད་སྨན་བཅོས་ཡོད་ནའི་མེད་ནའི་སྨན་ཡོད་མ་རེད། ཟུར་བཀག་དེ་རེད། དེ་སོང་ཙང་སོ་སོ་ཕྱི་ལོགས་ནས་ཕེབས་མཁན་ཡིན་པ་ཡིན་ན་ཟུར་བཀག་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཕ་གིར་བཞུགས་དགོས་ཀྱི་རེད། ཁ་རས་དེ་མཆོད་རོགས་གནང་། ལག་པ་དེ་བཀྲུས་རོགས་གནང་རེད་བ། གང་མང་མང་ཨ་ནི་ཞལ་ལག་ཡག་པོ་མཆོད་ཡག་དང་འདི་གའི་དཔེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཁ་སང་ང་ཚོ་ད་རྒྱ་གར་ལ་ཡོད་པའི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ལོ་65། ཨ་ནི་སྨན་ཞབས་པ་གཙོས་པའི་འཕྲོད་བསྟེན་ཕྱག་ལས་གནང་མཁན་ཡང་ན་ཚ་ཡོད་བསྡད་མཁན་དེ་འདྲས་ཞིག་ཡོད་རེད་བ། མི་སུ་ཡིན་པ་ཡིན་ནའི་ང་ཚོ་སྨན་རྩིས་ཁང་གི་ད་ལྷ་སྨན་པ་རྟ་མགྲིན་ལགས་ནས་འདི་ཁ་སོ་ལས་ལམ་སྟོན་གནང་བ་གཞིར་བཟུང་ཨ་ནི་སྨན་རྩིས་ཁང་ནས་ང་ཚོ་རིལ་བུ་ཁག་འགའ་ཤས་ཤིག་གྲ་སྒྲིག་གནང་ཡོད་རེད། འདི་མི་1000་ལ་བཀྲམ་གྱི་ཡིན་ཞེས་བྱས་བགོ་འགྲེམས་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། འདི་གའི་རྣམ་པ་ཚོ་འབྱོར་ཡོང་གི་རེད། ད་ཡིན་ནའི་སྨན་རྩིས་ཁང་གི་རིལ་བུ་དང་ཁ་རས་གཉིས་ཀ་དེ་ཞུ་ཡ་ལ་རེད་ད། འདི་གའི་ཚང་མ་བོད་མི་སྒྲིག་འཛུགས་ནས་དཀའ་ལས་བརྒྱབ་བྱས་མཐུན་རྐྱེན་སྦྱར་བཞག་པ་ཅིག་རེད་ད། དེ་ཐོབ་ཐང་མ་རེད་ད་ཅེས་ཞུ་ཡ་འདི་ཡིན། ད་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་གཞིས་ཆགས་ཁག་ལ་རེད། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཁག་ལ་རེད། ད་ག་ནང་བཞིན་སྨན་ཁང་ཁག་ལ་ཨ་ནི་འདི་འདྲའི་གསལ་བསྒྲགས་བྱས་སོང་འདི་ཁུག་ཤོག་ལབ་བྱས་ལམ་སང་ཁོ་རང་རྩོད་ཀ་ཡོང་གི་འདུག་ཟེར་གི་འདུག་ཨ་ནི་དགུང་ལོ་བགྲེས་པ་འགའ་ཤས་ཀྱིས་ས་གནས་འགོ་འཛིན་ཕྱི་ལོགས་བང་བསྒྲིགས་བྱས་སླེབས་ཀྱི་འདུག་ཟེར། འདི་ནི་གནང་དགོས་ཅེས་ཡོད་མ་རེད། མཐུན་རྐྱེན་སྦྱར་ཚར་རེད། བགོ་འགྲེམས་བྱེད་ཀྱི་རེད། ཨ་ནི་རྣམ་པ་ཚོ་གིས་ཨ་ནི་བང་རིམ་གཞིར་བཟུང་འབྲེལ་བ་བྱས་བྱས་རྣམ་པ་ཚོ་གིས་ཨ་ནི་ག་སོ་རེད། ས་གནས་སོ་སོ་ལ་ཨ་ནི་བརྒྱ་དཔོན་བཅུ་དཔོན་བརྒྱུད་བྱས་བགོ་འགྲེམས་བྱེད་ཡོང་གི་རེད། མ་གཏོགས་བྱས་པ་ཡང་ད་རིང་སྲིད་སྐྱོང་གིས་ཁ་རས་100000་ཡོད་རེད་ཟེར་གི་འདུག་སང་ཉིན་ཡང་ས་གནས་འགོ་འཛིན་ལས་ཁུངས་ཕྱི་ལོགས་ཕྱིན་བྱས་ག་པར་ཡོད་ཁུག་ཤོག་འདི་ལ་ནི་འདི་ཐོབ་ཐང་མ་རེད་ད། མཐུན་རྐྱེན་རེད་ད། དཀའ་ལས་བརྒྱབ་ནས་དམིགས་བསལ་མཐུན་རྐྱེན་སྦྱར་གྱི་ཡོད་རེད་ད། ཨ་རི་གཞུང་ཡིན་པ་ཡིན་ནའི་ཡང་འབྱོར་ལྡན་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་ཡང་གཞུང་གིས་མི་མང་ལ་ཁ་རས་རིན་མེད་ཐོག་ནས་བགོས་བཞག་མཁན་ཉུང་ཤས་ཅིག་ལས་ཡོད་མ་རེད་ད། སྨན་རྩིས་ཁང་རིལ་བུ་ཡིན་པ་ཡིན་ནའི་དེ་འདྲའི་བགོ་འགྲེམས་བྱེད་མཁན་ཉུང་ཤས་ཅིག་ལས་ཡོད་མ་རེད། དེ་སོང་ཙང་ནི་མཐུན་རྐྱེན་སྦྱར་བཞག་པ་འདི་རྣམ་པ་ཚོ་ལ་འབྱོར་ཡོང་གི་རེད། ཨ་ནི་ལམ་སང་ཁོ་རང་ཨ་ནི་རྩོད་པ་རྒྱག་ཡག་དང་ཨ་ནི་ཐོབ་ཐང་རྩོད་ཡག་དེ་མ་གནང་རོགས་གནང་ཞེས་བྱས་ད་ངས་འབོད་སྐུལ་ཞུ་ཡག་གཙོ་བོ་འདི་ཡིན། འདི་སོང་ཙང་ཨ་ནི་མཐའ་མའི་གི་ད་ཚང་མས་གི་ལྕགས་པོ་གནང་རོགས་གནང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། ཨ་ནི་ངས་བསྐྱར་དུ་ཞུ་ཡས་ད་ག་རང་རེད། ཨིན་ཇི་གི་སི་ཊིག་མ་ཟེར་གི་འདུག་ནང་ངན་འདི་ལ་དབྱེ་བ་ཕྱེ་ཡ་དང་བཀའ་མོལ་རྩུབ་པོ་གནང་ཡ་དང་ཞེ་པོ་ཞེད་སྣང་དངངས་སྐྲག་སྐྱེ་བྱས་ཨ་ནི་ད་སྡུག་ཅག་ཟེར་དགོས་རེད་པ། ད་བཤད་པ་དང་བྱས་པ་ད་ཕ་མི་འདི་ན་འདི་ན་བསྡད་ཡོད་རེད། ད་ནང་མི་འདི་ལ་དབྱེ་ག་ང་ཚོ་གི་འགྲོ་རྒྱུ་ཡོད་མ་རེད། ད་ཐག་རིང་པོ་འགྲོ་རྒྱུ་ཡོད་པ་ཞེད་སྣང་འཇིགས་སྣང་འདི་ནས་མ་གནང་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། དུས་རྟག་ཏུ་ང་ཚོ་ཟེར་དགོས་རེད་པ། རྒྱ་མི་གཞུང་གིས་བོད་རིགས་བོད་པ་ལ་དབྱེ་བ་ཕྱེ་གི་འདུག་ཨ་ནི་རྒྱ་རིགས་ཀྱིས་བོད་རིགས་ལ་དབྱེ་བ་ཕྱེ་གི་འདུག་ཟེར་བསྡད་ཡོད་རེད་པ། དབྱེ་བ་ཕྱེ་མཁན་འདི་འདྲས་ལ་ང་ཚོ་གིས་གདོང་ལེན་བྱས་བྱས་དབྱེ་བ་ཕྱེ་ན་རྩ་ནས་འགྲིག་གི་མ་རེད། དེ་རྨང་གཞི་གི་འགྲོ་བ་མིའི་ཐོབ་ཐང་དང་མཐུན་གྱི་མི་འདུག་ཞེས་བྱས་བཤད་བསྡད་ཡོད་རེད་པ། འདི་ང་རང་ཚོ་ནང་ཁུལ་ལ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ནང་ཁུལ་ལ་གཞིས་ཆགས་གཅིག་ནང་ཁུལ་ལ་ཀེམ་གཅིག་ནང་ཁུལ་ལ་ཁྱིམ་མཚེས་ནང་ཁུལ་ལ་ནི་འདི་འདྲའི་དབྱེ་བ་ཕྱེ་བསྡད་པ་ནི་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད་ཞེས་བྱས་ད་ངས་ཀྱི་འབོད་སྐུལ་ནན་ཏན་ཞུ་ཡ་ཡིན། ཨ་ནི་ན་ཚ་འདི་ན་གི་རེད། ཨ་ནི་ཡང་ཁོ་ད་97% 98་ནི་དྲག་འགྲོ་གི་རེད། ང་དྲག་ཚར་བའི་གཞུག་ལ་རང་ཅག་ཡང་རྣམ་པ་ཚོ་ཁྱིམ་མཚེས་གཅིག་པ་བྱས་ནས་གཞིས་ཆགས་གཅིག་པ་བྱས་ནས་བཞུགས་དགོས་ཀྱི་རེད་པ། ཨ་ནི་བཞུགས་དུས་སྒང་ལ་མཇུག་མ་ཡང་རྣམ་པ་ཚོ་གི་ཕར་ཚུར་མཇལ་བའི་སྐབས་ལ་ནི་ཨ་ནི་ཞལ་རས་ད་ག་འདྲས་གདོང་ག་འདྲས་སྟོན་གནང་གི་ཡོད་རེད་པ། འདི་གའི་ཚང་མ་དགོངས་པ་བཞེས་ཡ་གལ་ཆེན་པོ་ཞེ་དྲག་རེད་བྱས་བྱས་ཞུ་ཡ་འདི་ཡིན། འདི་ནས་ང་ཚོའི་བོད་མི་སྒྲིག་འཛུགས་ཐོག་མཐུན་རྐྱེན་ག་རེ་གནང་དགོས་ཡོད་པ་ཡིན་ན་ཡང་ད་ལྟ་བར་དུ་ཨ་ནི་གང་ཐུབ་ཅི་ཐུབ་གནང་བསྡད་ཀྱི་ཡོད་ལ་མུ་མཐུད་ནས་འབད་བརྩོན་ཞུ་ཡ་ཡིན། བདུན་ཕྲག་གཅིག་གཉིས་རྗེས་ལ་ད་ལྟ་ད་ང་ཚོའི་གི་ད་དགུན་ཚོང་ནས་གཙོས་པའི་ཞིང་ཁ་བཏབ་མཁན་འདི་གས་ལ་ད་ལྟོ་གོས་དང་ཨ་ནི་འཚོ་བ་སྐྱེལ་ཡ་ལ་ཨ་ནི་དཀའ་ངལ་དེ་འདྲའི་ཡོད་མཁན་དེ་འདྲ་ཡོད་རེད། འདི་གས་ལ་ང་ཚོས་ག་རེ་བྱེད་ཡ་འདུག་འབད་བརྩོན་གནང་དང་གནང་བཞིན་པ་ཡིན། ད་ཁ་སང་ང་ཚོ་ད་ནང་སྲིད་རེད། ཤེས་རིག་རེད། ཨ་ནི་འཕྲོད་བསྟེན་གྱི་ཉམ་ཐག་རེད། འདི་གས་ལ་ང་ཚོས་གནང་དགོས་ཡ་འདི་གས་ཆ་ཚང་གནང་ཚར་བ་ཡིན། དེ་ནས་ཡང་ཕྱིས་སུ་དཀའ་ངལ་འཕྲད་མཁན་འདི་ཚོ་ལ་གནང་ཚར་བ་ཡིན། མ་འོངས་པ་ལ་ང་ཚོ་འཆར་གཞི་འདི་འདྲ་ཡོད། འདི་གས་ཨ་ནི་མུ་མཐུད་ནས་འབད་བརྩོན་ཞུ་གི་ཡིན། ཨ་ནི་འདི་མ་ག་སོ་གི་རེད། ཨ་ནི་ནད་ཡམས་འདི་ད་ག་སོ་གི་རེད། ཉུང་རུ་མ་འགྲོ་བར་དུ་ཚང་མས་སྤྱང་གྲུང་གནང་རོགས་གནང་། ཨ་ནི་གཟབ་གཟབ་གནང་རོགས་གནང་། འཕྲོད་བསྟེན་ལ་ཐུགས་སྣང་གནང་རོགས་གནང་ཞེས་འབོད་སྐུལ་ད་ག་རང་ཞུ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཚོ་དེ་2020་ཟླ་བ་6་པའི་ཚེས་18་ཉི་མ་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19་གྱི་ལས་དོན་ཚོགས་ཆུང་གི་ད་ལྟ་གསར་འགོད་གསལ་བསྒྲགས་ཐེངས་12་པ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་ཡ་གསལ་བསྒྲགས་ཞུ་མཁན་ལ་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་དང་ང་སྨན་པ་ཚེ་རིང་མཚམས་གཅོད་འདུག་ཡིན། ཐོག་མར་དེ་ནམ་རྒྱུན་ནང་བཞིན་གྱི་ད་ལྟ་འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་འདི་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ལ་འདུག་ཟེར་ནས་མར་སྙན་སེང་ཞུ་རོགས་གྱིས། ཐུགས་རྗེ་ཆེ་མཚམས་གཅོད་ལགས། ཐོག་མར་དུ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ལྟའི་བར་དུ་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་ཡ་ན་ཚ་ད་ལྟ་ཝུ་ཧན་ཀོ་བིད་19་གྱི་ན་ཚ་ཕོག་བསྡད་པ་ད་ལྟ་བར་དུ་8,349,459། དྲག་སྐྱེད་ཕྱིན་པ་3,454,807། འདས་གྲོངས་ཕྱིན་པ་416201་བྱས། ད་ཨ་རིའི་ནང་ལོགས་ལ་ཡ་ན་ཚ་ཕོག་པ་210630290། དྲག་སྐྱེད་ཕྱིན་པ་509291། ཁེ་ན་ཌ་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་101491། དྲག་སྐྱེད་ཕྱིན་པ63280། རྒྱ་གར་ནང་ལོགས་ལ་ཡ་ད་ལྟ་ན་ཚ་ཕོག་བསྡད་པ་30666946། དྲག་སྐྱེད་ཕྱིན་པ10094325། ཨ་ནི་འདས་གྲོངས་ཕྱིན་པ12237་བྱས། དེ་ནས་བལ་ཡུལ་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་དེ་7177། དྲག་སྐྱེད་ཕྱིན་པ་དེ་1167། འདས་གྲོངས་ཕྱིན་པ་20། འབྲུག་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་དེ་67་བྱས། དྲག་སྐྱེད་ཕྱིན་པ་25། འདས་གྲོངས་ཕྱིན་པ་མི་འདུག་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་མངའ་སྡེ་ནང་ལོགས་ལ་ག་འདྲས་འདུག་ཟེར། གནས་སྟངས་ག་འདྲས་ཆགས་བསྡད་འདུག་ཅིག་ཞུས་ན། ཀར་ནཱ་ཊ་ཀ་ནང་ལོགས་ལ་ཡ་ན་ཚ་ཕོག་པ་ད་ལྟ་བར་དུ་7734། དེ་ནང་ལོགས་ད་ལྟ་ན་ཚ་ཡོད་པ་དེ་2828། དྲག་སྐྱེད་ཕྱིན་པ་དེ་4804། ཨ་ནི་འདས་གྲོངས་ཕྱིན་པ་102། ད་ད་ལྟའི་ཆར་ན་ཚ་ཡོད་པ་དེ་2828་མ་ཞིག་མི་འདུག་དེ་ནས་མངའ་སྡེ་ཧི་མ་ཅལ་ནང་ལ་ཆ་བཞག་ན་ཁྱོན་བསྡོམས་དེ་ན་ཚ་ད་ལྟ་བར་དུ་ཕོག་པ་དེ་569། འདས་གྲོངས་ཕྱིན་པ་དང་དྲག་སྐྱེད་ཕྱིན་པ་ཆ་ཚང་མཉམ་དུ་བསྡོམས་ན་569། ད་ལྟའི་ཆར་ན་ཚ་ཡོད་བསྡད་པ་དེ་189། དྲག་སྐྱེད་ཕྱིན་པ་དེ་372་བྱས། ནི་འདས་གྲོངས་ཕྱིན་པ་བརྒྱད། ལ་དྭགས་ནང་ལོགས་ལ་ཡ་ད་ལྟ་བར་དུ་ན་ཚ་ཕོག་བསྡད་པ་དེ་687། ད་ལྟ་ན་ཚ་ཡོད་པ་དེ་594། དྲག་སྐྱེད་ཕྱིན་པ་92། འདས་གྲོངས་ཕྱིན་པ་གཅིག་ཨུ་ཏར་ཁཱནྡ་ནང་ལོགས་ལ་ཡ་ད་ལྟ་ན་ཚ་ཕོག་བསྡད་པ་743། དྲག་སྐྱེད་ཕྱིན་པ་1254། འདས་གྲོངས་ཕྱིན་པ་26། ཨོ་རི་ས་ནང་ལོགས་ལ་ད་ལྟ་ན་ཚ་ཡོད་པ་དེ་1280། དྲག་སྐྱེད་ཕྱིན་པ་དེ3047། འདས་གྲོངས་ཕྱིན་པ་11། ཨ་རུ་ན་ཅལ་མངའ་སྡེ་ནང་ལོགས་ལ་ཡ་ད་ལྟ་ན་ཚ་ཡོད་བཞིན་པ་92། ཨ་ནི་དྲག་སྐྱེད་ཕྱིན་པ་བདུན། འདས་གྲོངས་ཕྱིན་པ་མི་འདུག་ད་ང་ཨ་རུ་ན་ཅལ་འདྲ་པོ་ཆ་བཞག་ན་ད་ལྟ་འགྲོ་འོང་བཀག་སྡོམ་མ་ཆགས་གོང་ལ་མི་གཉིས་ལ་མ་ཞིག་མི་འདུག་ན་ཚ། ད་ད་ལྟ་འགྲོ་འོང་བཀག་སྡོམ་དེ་གུ་ཡངས་ཕྱིན། མི་མང་པོ་ཅིག་ཚུར་ད་འབྱོར་ཡ་འགོ་བཙུགས་ཏེ་92་ལ་ཡ་ཕར་བཞག་གཉིས་ནས་92་ལ་ཡ། དེ་བྱས། ཨ་ནི་སི་ཀིམ་ནང་ལོགས་ལ་ཡ་ད་ལྟ་ན་ཚ་ཕོག་བསྡད་པ་66། དྲག་སྐྱེད་ཕྱིན་པ་བཞི། འདས་གྲོངས་ཕྱིན་པ་མི་འདུག་ད་ལྡི་ལི་ནང་ལོགས་ལ་ཡ་ག་ལ་གང་འཚམ་མང་པོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ན་ཚ་ཕོག་བསྡད་པ་འདི་27457། དྲག་སྐྱེད་ཕྱིན་པ་འདི་17457། ཨ་ནི་འདས་གྲོངས་ཕྱིན་པ་འདི་1904། ད་ལྟའི་ཆར་དྲང་པོ་ཆ་ནས་འདི་འདྲའི་གནས་སྟངས་འདི་འདྲའི་འདྲ་བོ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། ཌོག་ཊར་བརྩོན་འགྲུས་ལགས། ད་ད་ལྟ་ང་ཚོ་གཉིས་པ་དེ། རྩ་བའི་ད་ལྟ་ང་ཚོ་དེའི་ནང་ལ་ཡ་བཙན་བྱོལ་བོད་མིའི་གི་ད་ལྟ་གནས་སྟངས་དེ་ཅིག་ཞུས་པ་ཡིན་ན། དེ་རེད་ཤག་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ཡ་རྩ་བའི་ད་ལྟ་རྒྱ་གར་ནང་ལོགས་ཀྱི་བོད་མི། ལ་དྭགས་ཁུལ་ལ་མི་འདུག་ཟེར་ན་མི་བདུན་བྱུང་ཤག་ད་རིང་བདུན་ཕྲག་འདིའི་ནང་ལ། འདི་བྱས་ད་ལྟའི་གི་ཆ་ལ་ཨ་ནི་ད་ལྟ་དེ་ལ་དྭགས་ནས་མི་བདུན་དེ་སྐྱེས་པ་རང་ལོ་58། སྐྱེས་པ་རང་ལོ་28་བྱས་པ་གཅིག་ཨ་ནི་བུད་མེད་རང་ལོ་23་བྱས་པ་གཅིག་རང་ལོ་20་བྱས་པ། རང་ལོ་55་ཡིན་པ། དེ་ནས་རང་ལོ་23་ཡིན་པ། རང་ལོ་21་ཡིན་པ་བཅས། ད་ལྟ་ལ་དྭགས་ཁུལ་ལ་བདུན་ཕྲག་འདིའི་ནང་ལོགས་ལ་བོད་མི་གྲངས་བདུན་འདུག་ཟེར་ནད་གཞི་ཕོག་པ་རྩད་གཅོད་བྱུང་བསྡད་ཤག་དེ་ནས་མི་གསུམ་ཙམ་ཅིག་ད་ལྟ་བུད་མེད་རང་ལོ་23་ཡིན་པ་དང་20་ཡིན་པ་21་ཡིན་པ་དེ་ཚོ་གསུམ་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་དང་སྦྲགས། ཨ་ནི་ད་ལྟའི་ཆ་ལ་དྲག་སྐྱེད་ཟིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེའི་རྗེས་ལ་ཡ་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་བོད་མི་གྲངས་གསུམ་རེད་ཤག་སྐྱེས་པ་རང་ལོ་78་བྱས་པ་གཅིག་སྐྱེས་པ་རང་ལོ་34་བྱས་པ་གཅིག་དེ་ནས་བུད་མེད་རང་ལོ་29་བྱས་པ་གཅིག་བྱས་གསུམ་བྱུང་ཤག་དེའི་ནང་ལོགས་ནས་བདུན་ཕྲག་འདིའི་གི་ད་ལྟ་ཟླ་བ་འདིའི་གི་ཚེས་10་ཉིན་མོ་དེ་ལ་སྐྱེས་པ་རང་ལོ་78་སོན་པ་དེ་འདས་གྲོངས་སོང་བ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་བོད་མི་གྲངས་གཅིག་སྐྱེས་པ་རང་ལོ་30་ཐམ་པ་བྱས་པ་གཅིག་བྱས། ཁྱོན་བསྡོམས་པའི་གི་བདུན་ཕྲག་འདིའི་ནང་ལོགས་ལ་ཡང་མི་11་ཙམ་ཅིག་བྱུང་ཤག་ར། དེ་ཡིན་དུས་ད་ལྟའི་གི་རྒྱ་གར་ནང་ལོགས་ལ་ད་ལྟ་བོད་མིའི་གི་གནས་སྟངས་འདི། ཁྱོན་ནད་གཞི་ཕོག་པ་དེ་མི་24་བྱུང་ཤག་ད་དེ་ནས་དྲག་སྐྱེད་བྱུང་བ་དེ་མི་13་རེད་ཤག་དེ་ནས་འདས་གྲོངས་སོང་བ་དེ་མི་གཉིས་བྱས། ད་ལྟའི་ཆ་ལ་ནི་ནད་མནར་བཞིན་པ་དེ་མི་གྲངས་དགུ་འདུག་ཟེར་ནས་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ ཨ་ནི་ད་ལྟ་ནད་མནར་བཞིན་པ་དེ་ཚོའི་གི་གནས་སྟངས་ཐོག་ལ་ཡ་འཕྲོད་བསྟེན་ལས་ཁུངས་རེད། ས་གནས་ཀྱི་ད་ལྟ་སྨན་ཞབས་དང་ས་གནས་འགོ་འཛིན། ཨ་ནི་གསོ་རིག་སྨན་པ་ཚང་མས་ཀྱི་འདུག་ཟེར་ནས་ད་ལྟ་ནད་གཞི་ཕོག་པ་དེ་ཚོ་ལ་ཡ་འདུག་དཀའ་ངལ་གནས་སྟངས་རྒྱུས་ལོན་བྱས་པའི་ཐོག་ནས་ད་ལྟའི་ཆ་ལ་དམིགས་བསལ་གྱི་ད་དཀའ་ངལ་ཚབས་ཆེ་བ་དང་ཛ་དྲག་ཆེ་བ་དེ་འདྲས་མི་འདུག་ཟེར་ནས་ས་གནས་ནས་འདུག་གནས་ཚུལ་རྒྱུས་ལོན་བྱུང་སོང་ཟེར་ནས་དེ་གཅིག་ཞུ་ཡས་ཡིན། ད་ལྟ་ཕྱི་རྒྱལ་ཁུལ་ལ་བོད་མིའི་གནས་སྟངས་དེ་ལ་རྩ་བའི་ནད་པ་གཅིག་ནད་གཞི་ཕོག་པ་དེ་འདྲས་བྱུང་ཡོད་པ་གོ་ཐོས་ཡོང་གི་འདུག་ཡིན་ནའི་གི་ད་ལྟ་སྐུ་ཚབ་དོན་གཅོད་རང་ལ་ཡ་གནས་ཚུལ་གནང་བ་དེ་འདྲས་ད་ལྟ་གི་བྱུང་མི་འདུག་དེ་ཡིན་དུས་ག་ནས་ཕྱི་རྒྱལ་ནང་གི་གནས་བཞུགས་བོད་མིའི་གནས་སྟངས་དེ་སྔ་མ་ནང་བཞིན་འདུག་དྲ་རྒྱ་ནང་ལ་ག་རེ་གསལ་བ་དེ་ཡིན། དེ་འདུག་ཟེར་ནས་མར་གཅིག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་ད་ལྟ་གྲུབ་དོན་ཟེར་ནས་བདུན་ཕྲག་རེ་རེ་ནང་ལ་རྩ་བའི་ས་གནས་ཁག་ལ་འདུག་ལས་གཞི་སྤེལ་བསྡད་པ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་ད་ལྟ་ང་ཚོའི་འཕྲོད་བསྟེན་གྱི་གྲངས་ཐོ་ཚན་པ་ཁོངས་ནས་གྲངས་ཐོ་ཚན་པ་དེ་གཙོ་བོ་ད་ལྟ་འདི་རེད། ས་གནས་ཁག་ལ་ཡ་དམིགས་བསལ་གྱི་ད་ཁང་ཁྱིམ་ཟུར་བཀག་གནས་སྟངས་ག་འདྲས་ཡོད་མེད། འདི་ནང་བཞིན་གྱི་ནད་གཞི་ཕོག་པ་དེ་ཚོའི་གནས་སྟངས་ག་འདྲས་ཡོད་མེད་དེ་ཚོ་གཅིག་གཟིགས་རྟོག་གནང་མཁན་ཆགས་བསྡད་དུས་ག་ནས་རྒྱ་གར་ནང་ལོགས་ལ་ད་ལྟ་ས་གནས་གྲངས་35་ནང་ལོགས་ལ་ཁྱོན་ད་ལྟ་མི་གྲངས་1109་ཨ་ནི་འདུག་ཟེར་ནས་ཟུར་བཀག་ད་སྒོ་དབྱེ་ཟུར་འཇོག་ཁང་ལ་འདུག་བཞུགས་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་མི་661་ཅིག་སོ་སོ་སོའི་ཁང་པའི་ནང་ལ་ཡ་ཟུར་བཀག་གནས་བཞིན་པ་དང་། དེ་ནས་མི་448་ཅིག་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་ཁང་ཁྱིམ་ཟུར་བཀག་ནང་ལ་གནས་བཞིན་པའི་གནས་སྟངས་འདི་ད་ལྟ་ས་གནས་ནས་འབྱོར་བ་ནང་བཞིན་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་རྡ་ས་ཁུལ་ལ་ཡ་རྩ་བའི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྒོ་དབྱེ་ཟུར་འཇོག་ཁང་འདུག་བཞིན་མཐུན་རྐྱེན་སྦྱར་བ་ནང་བཞིན་ཤུག་གསེབ་ལ་ཡ་མི་21། སྣེ་ལེན་ཁང་ལ་54། ཤེས་རབ་དགའ་ཚལ་སློབ་གླིང་ལ་བདུན། ཨ་ནི་དེ་ནས་ཚོགས་སྡེ་ཁག་ད་ལྟ་ས་རཱ་རེད། སྨན་རྩིས་ཁང་རེད། དེ་ནས་སོ་སོ་སོའི་ཁང་པའི་གི་ནང་ལ་བཞུགས་བསྡད་པ་དེ་གས་དེ་མི་གྲངས་འདི་ཆགས་ཀྱི་འདུག་མི་གྲངས་14་ཆགས་ཀྱི་འདུག་མི་གྲངས་18་ཆགས་ཀྱི་འདུག་བསྡོམས་པས་ཀྱི་ད་ལྟ་རྡ་རམ་ས་ལ་ཁུལ་ལ་ཁྱོན་མི་གྲངས་100་ཐམ་པ་ཅིག་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་ད་ཕྱི་ལོགས་ནས་ཕེབས་བྱས་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་ལ་སོ་སོ་རང་ཁྱིམ་དང་སྒོ་དབྱེ་ཟུར་འཇོག་ཁང་གི་ལྟེ་གནས་ལ་འདུག་བཞུགས་བསྡད་པའི་གནས་སྟངས་འདི་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ང་ཚོ་གི་སྤྱིར་བཏང་ནད་རྟགས་ཡོད་མེད་བརྟག་ཞིབ་བྱས་རེད། དེ་ནང་བཞིན་གྱི་དེ་བཞིན་སྔོན་འགོག་དང་འབྲེལ་ནས་ད་ག་ད་རྡ་རམ་ས་ལ་ཁུལ་ལ་ད་ལྟ་དེ་ང་རང་ཚོ་ད་བདུན་ཕྲག་ཕལ་ཆེར་བདུན་ཕྲག་10་ཙམ་ཅིག་སྔོན་ནས་མ་གཅིག་མི་ཚོ་ལ་ཡ་ནད་གཞི་ཡོད་མེད་འདུག་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད། ཚ་བ་འབར་གྱི་ཡོད་མེད་ལ་སོགས་པ། དེ་ཡིན་དུས་ག་ནས་ད་དེའི་བདུན་ཕྲག་སྔོན་མ་ནས་བརྩིས་ནས་བྱས་ནས་སྨན་ཞབས་པ་རྣམས་སྒོ་ཁ་ལ་འདུག་འགྲོ་མ་དགོས་པ་བྱས་ནས་ཚོགས་སྡེ་སོ་སོ་སོ་ལ་ཡ་མཐུན་རྐྱེན་སྦྱར་བའི་ཐོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་རེད། དེ་ནང་བཞིན་གྱི་ད་ཚོགས་སྡེ་དང་དགོན་སྡེ་ཁག་ཆ་ཚང་བསྡོམས་པའི་གངས་སྐྱིད་དང་མེག་ལོར་ཁུལ་ལ་མི་1887་ལ་འདུག་ཚོགས་སྡེ་སོ་སོ་སོ་ནས་འདུག་ནད་རྟགས་ཡོད་མེད་བརྟག་དཔྱད་གནང་འདུག་བདུན་ཕྲག་འདིའི་ནང་ལ་ད་ད་ལྟ་ཟླ་བ་འདིའི་གི་ཚེས་6་ནས་ད་ད་ལྟ་ས་གནས་ཁག་ལ་ཨ་ནི་ད་ལྟ་སྨན་ཞབས་པ་རྩ་བའི་བསྐྱོད་མ་དགོས་པ་བྱས་ནས་ཨ་ནི་ས་གནས་ཁག་ལ་ཡ་དེ་གཙོ་བོ་ད་ཉེན་ཁ་ཉེན་ཚབས་ཆེ་བ་དཔེར་ན་ལོ་60་སྒང་དང་དེ་ནང་བཞིན་གྱི་ད་སྦྲུམ་མ་དང་དེ་ནས་སེམས་ཁམས་མ་བདེ་བ། དེ་འདྲའི་གི་ཨ་ནི་དེ་ཚོ་ལ་ཡ་སྨན་ཞབས་པའི་གི་ཁ་པར་བརྒྱུད་ནས་འདུག་ཟེར་ནས་ད་ནད་རྟགས་ཡོད་མེད་བརྟག་ཞིབ་བྱས་པའི་ནང་ནས་རྒྱ་གར་ནང་ལོགས་ལ་ས་གནས་གྲངས་32་དང་བལ་ཡུལ་ནང་ལོགས་ལ་ས་གནས་གྲངས་གཉིས་བསྡོམས་པའི་གི་ད་བདུན་ཕྲག་འདིའི་ནང་ལོགས་མི་5756་ཆགས་བསྡད་ཀྱི་འདུག་ད་ལོ་60་གི་ཡན་མི་གྲངས་དེ་4185་བྱས། དེ་ནས་སྦྲུམ་མ་རེད། དེ་ནས་སེམས་ཁམས་མ་བདེ་བ་དང་གཅིག་ནད་གཅོང་རིགས་དེ་འདྲས་ལ་ཡང་མི་1572་བྱས། ཁྱོན་མི་5756་ལ་སྨན་ཞབས་པའི་གི་ཁ་པར་ཐོག་ནས་འདུག་ས་གནས་ཁག་ལ་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ནད་རྟགས་ཡོད་མེད་རེད། དེ་ནང་བཞིན་དམིགས་བསལ་དཀའ་ངལ་ཡོད་མེད་དང་དེ་ཚོ་འདུག་འབྲེལ་འདྲིས་གནང་ཐུབ་པ་བྱུང་ཤག་དེ་བཞིན་ད་ལྟ་གྲངས་ཐོ་ཚན་པ་འདིའི་ངོས་ནས་ཀྱི་ད་ས་གནས་ཁག་ལ་ཡང་ནད་གཞི་ཕོག་པ་དེ་ཚོའི་གི་ད་རྩ་བའི་གི་ད་མི་རྣམས་ཀྱི་ད་ག་རེ་ཡིག་ཆ་རེད། དེ་གས་དེ་གྲངས་ཐོ་དང་དེ་གས་དེ་ཆ་ཚང་ཅིག་མཁོ་སྒྲུབ་ཞུས་པའི་ཐོག་ནས་ད་Passive Surveillance་གི་ད་ལྟའི་གི་གྲངས་ཐོ་ཚན་པའི་དེའི་གི་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་གཉིས་པ་དེ་ལ་ཡ་གསོ་རིག་ལུས་སེམས་ནུས་གསོའི་གི་སྨན་དེ་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ས་གནས་ཁག་22་ནང་ལོགས་ལ་ཡ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་གི་མི་གྲངས་874་དང་། ཨ་ནི་ས་གནས་གྲངས་23་ནང་ལོགས་ལ་ལོ་ན་65་བརྒལ་བའི་གི་བོད་མི་གྲངས་3409་བྱས། དེ་གས་དེ་ལ་ཨ་ནི་ད་ལྟ་བར་དུ་ལ་ཨ་ནི་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་གི་སྨན་དེ་འདུག་སེ་རིན་མེད་བགོ་འགྲེམས་ཞུས་ཟིན་པ་རེད་ཤག་ད་ད་ལྟ་ཉེ་ཆར་རྒྱ་གར་ནང་ལོགས་ལ་ཡང་གནམ་གྲུ་འགྲུལ་བཞུད་རེད། དེ་ནང་བཞིན་གྱི་སྦྲག་ཐོག་འདི་གས་དེ་མཐུན་རྐྱེན་བྱུང་ག་རེ་ད་ལྟ་སྒོ་ཕྱེ་བའི་གནས་སྟངས་དེ་འདྲའི་ཆགས་དུས་ག་ནས་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་གསུམ་བརྒྱུད་ནས་ཨ་ནི་ད་ལྟའི་གི་གསོ་རིག་ལུས་སེམས་ནུས་གསོའི་སྨན་གྲངས་ད་ལྟ་Immune Booster Package་དེ་278་ཅིག་ད་ལྟ་དེ་སྦྲག་ཐོག་བརྒྱུད་ནས་ཕྱི་རྒྱལ་ལ་བཞུགས་མཁན་སྐུ་ཚབ་དོན་གཅོད་གསུམ་ལ་འདུག་སེ་བར་དུ་བཏང་ཟིན་པ་གནས་སྟངས་དེ་ཆགས་ཀྱི་འདུག་ད་དེ་ནས་ཡང་ས་གནས་ཁག་ལ་ཡང་ནད་གཞི་ད་སྔོན་འགོག་དང་འབྲེལ་བའི་གི་ཐོག་ནས་དེ་སྔ་ལམ་སྟོན་གནང་བ་ནང་བཞིན་གྱི་ཨ་ནི་ས་གནས་ཀྱི་སོ་སོ་རྫོང་གི་ད་ ད་ཚོན་མདོག་དམར་རྟགས་ཅན་ལྗང་གུ་དེ་ནས་ལི་པང་ཅན་དེ་གས་ལ་གཞི་བཟུང་བའི་ཐོག་ནས་ཀྱི་ས་གནས་ལ་དུག་སེལ་གྱི་སྨན་ད་ལྟ་གཏོར་ཡ་དང་དེ་ཚོ་དེ་ད་ལྟ་མུ་མཐུད་ནས་འགྲོ་བཞིན་པའི་གནས་སྟངས་དེ་ས་གནས་ནས་འདུག་གནས་ཚུལ་འབྱོར་ཡོང་གི་འདུག་འདི་ནང་བཞིན་གྱི་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ཡ་རྡ་རམ་ས་ལ་ཁུལ་ལ་ཕྱི་མི་ཕེབས་མཁན་ད་རིམ་པ་འདུག་བྱས་ནས་ཨ་ནི་ནད་གཞི་ཡོད་མེད་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ནས་འདིའི་བདུན་ཕྲག་འདིའི་ནང་ལ་ད་ལྟ་མི་39་ཙམ་ཞིག་ལ་རྫོང་གི་སྨན་ཁང་གི་མཐུན་འགྱུར་འོག་ལ་ད་ལྟ་ནད་གཞི་ཡོད་མེད་བརྟག་དཔྱད་བྱས་ཤག་ཨ་ནི་མི་39་སུ་ལའང་ཡང་ད་ལྟ་ནད་གཞི་འདི་ཕོག་མེད་པའི་གི་ར་སྤྲོད་བྱུང་བསྡད་པ་འདི་རྡ་རམ་ས་ལ་ཁུལ་གྱི་གནས་སྟངས་རེད། འདི་ནང་བཞིན་གྱི་ད་རྒྱ་གར་ས་གནས་གཞིས་ཆགས་བོད་མི་ཡོད་སའི་ས་གནས་འདུས་སྡོད་ཆ་ཚང་ལ་བསྡོམས་པའི་གི་ཁྱོན་ད་ལྟ་བར་དུ་ལ་ཡང་མི་750་ཙམ་ལ་ད་ད་ལྟ་རྒྱ་གར་གཞུང་རེད། ད་ད་ལྟ་མངའ་རྫོང་མངའ་སྡེ་དང་རྫོང་གི་མཐུན་འགྱུར་གྱི་འོག་ལ་ཡང་ནད་གཞི་ཕོག་ཡོད་མེད་དང་དེ་གའི་དེ་བརྟག་དཔྱད་བྱེད་ཐུབ་པའི་གི་གནས་སྟངས་དེ་ཅིག་རེད་ཤག་ད་དེ་འདྲའི་གི་གྲངས་ཀ་750་དེ་ལ་དཔག་པའི་གི་ད་ལྟ་ང་རང་ཚོ་བོད་མིའི་གི་བཙན་བྱོལ་གྱི་ནང་རྒྱ་གར་ནང་ལོགས་ལ་ཡོད་པའི་བཙན་བྱོལ་བོད་མིའི་གྲངས་དེ་ལ་དཔག་པ་ཡིན་ན་བརྒྱ་ཆ་2་དང་ཚེག་9་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ནད་གཞི་ཕོག་པའི་གི་བརྒྱ་ཆ་དེ། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ངོས་ནས་ཀྱི་མུ་མཐུད་ནས་ད་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་བོད་མི་གྲངས་ཁྱོན་བསྡོམས་པའི་1024་འདུག་ད་འདི་ནས་མི་980་ཙམ་ལ་ཨ་ནི་ཁ་པར་ཐོག་ནས་དཀའ་ངལ་དང་དེ་གའི་འབྲེལ་འདྲིས་གནང་ཐུབ་པ་བྱུང་ཤག་དེ་ནས་ནད་གཞི་རྩད་གཅོད་བྱུང་བ་ད་གང་ལྟར་པོ་ཟི་ཊིབ་བྱུང་བ་མི་གྲངས་དེ་ཚོ་ལ་ཨ་ནི་ད་རིང་གནས་ཚུལ་འབྱོར་བ་དང་ཨ་ནི་སང་ཉིན་ལམ་སང་གང་ལྟར་དེ་ཁ་པར་ཐོག་ནས་འབྲེལ་བ་གནང་བའི་ཐོག་ནས་ཨ་ནི་ནད་གཞི་ཕོག་པ་དེ་ཚོའི་གི་སེམས་ཁམས་དཀའ་ངལ་དང་ད་དེ་ཚོ་ལ་ཡ་གདོང་ལེན་བྱེད་ཕྱོགས་དང་དེ་ཚོ་སེམས་ཁམས་འཕྲོད་བསྟེན་གྱི་ད་ལྟ་ཚན་པའི་ལས་བྱེད་ངོས་ནས་འདུག་སེ་གནང་བཞིན་པ་རེད་ཤག་ད་ཡིན་ནའི་ཁ་པར་བརྒྱུད་ནས་མང་པོ་ཅིག་རྒྱུས་ལོན་བྱས་པ་ནང་ལོགས་ལ། ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུངས་པ་ནང་བཞིན་གྱི་རེད། ནད་གཞི་ཕོག་པ་དེ་ཚོ་ལ་ཡང་དཀའ་ངལ་ཆེ་ཤོས་དེ་སོ་སོ་རང་ཉིད་གཅིག་པོ་མིན་པ་རང་ཉིད་ཀྱི་ད་ཁྱིམ་ཚང་དང་བུ་ཕྲུག་དང་སྤུན་ཉེ་དང་དེ་ཚོ་ལ་ཡང་ཁ་པར་བརྒྱུད་ནས་རེད། དེ་ནང་བཞིན་གྱི་རྣམ་འགྱུར་སྟོན་པ་རེད། དེ་འདྲའི་བྱས་ནས་གང་ལྟར་མི་མང་གི་ངོས་ནས་ལྟ་ཚུལ་ཡག་པོ་མེད་པ་ཅིག་ཨ་ནི་འདི་དཀའ་ངལ་ཆེ་ཤོས་རེད་ཤག་ཟེར་ནས་འདི་ཅིག་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་མི་མང་ངོས་ནས་ཡིན་ནའི་གི་དེ་འདྲའི་གི་དབྱེ་འབྱེད་རིགས་དེ་གནང་རྒྱུ་མི་འདུག་ཟེར་ནས་འདི་ཞུ་ཡས་ཡིན། འདི་དང་སྦྲགས་ནས་ད་ལྟ་སེམས་ཁམས་ད་ལྟ་དེ་འཕྲོད་བསྟེན་གྱི་དྲ་ཐོག་ཚན་པའི་དྲ་ཐོག་ནས་ཟབ་སྦྱོང་གནང་མཁན་ཞིག་ཡོད་རེད། དེ་དྲ་ཐོག་ནས་ཟབ་སྦྱོང་རིམ་པ་གསུམ་པ་དེ་ད་དམིགས་སུ་བཀར་ནས་ས་གནས་ཀྱི་ད་ལྟ་འཕྲོད་བསྟེན་སྨན་ཁང་གི་སྨན་པ་དེ་ཚོ་ལ་དམིགས་ནས་ཟབ་སྦྱོང་ཅིག་རེད་ཤག་དེ་ད་ལྟ་རྩ་བའི་ཟབ་སྦྱོང་སློབ་ཁྲིད་པ་རྣམས་ཀྱིས་ཨ་ནི་ད་ལྟ་དེ་སློབ་ཁྲིད་གནང་བྱས་ཨ་ནི་ས་གནས་སྨན་པ་ཚོ་ལ་འདུག་ཟབ་སྦྱོང་འགོ་བཙུགས་ཟིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་དེ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཉེ་ཆར་ད་ལྟ་འགྱིག་གི་ད་ལྟ་དེ་ཁ་རས་གྱོན་སྟངས་ཅིག་ལམ་སྟོན་ཅིག་གནང་ཤག་དེ་ཡིན་དུས་ཀྱང་ལམ་སྟོན་དེ་གའི་དེ་ཡང་བོད་སྒྱུར་ཐོག་བོད་ཡིག་ཐོག་ནས་ཚུར་བསྒྱུར་བྱས་ད་ལྟ་འཕྲོད་བསྟེན་དང་སྒྲིག་འཛུགས་ཀྱི་དྲ་རྒྱ་དེ་ཚོའི་ནང་ལོགས་ལ་ཡང་ངོ་དེབ་དང་དེ་ཚོ་ནང་ལ་འདུག་སྤེལ་ཟིན་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། ད་དེ་ནས་ང་ཚོ་གནས་ཡུལ་གཞུང་གི་གཙོ་བོ་གཅིག་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ཡང་ཨ་ནི་ལམ་སྟོན་ཁག་གཉིས་སྤེལ་བསྡད་ཤག་ཨ་ནི་ཕལ་ཆེར་རྒྱ་གར་ནས་བོད་པའི་གི་སྤྱི་ཚོགས་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་གི་དབྱེ་འབྱེད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པའི་གི་དེ་འདྲའི་ལ་བརྟེན་ནས་རྒྱ་གར་གཞུང་གི་ངོས་ནས་གཙོ་བོ་གཅིག་དབྱེ་འབྱེད་ནད་པ་ལ་ཡ་ནད་པ་ལ་རེད། དེ་ནང་བཞིན་གྱི་ད་ཁང་ཁྱིམ་ཟུར་བཀག་ལ་གནས་བསྡད་པ་རེད། དེ་ནང་བཞིན་གྱི་ད་མདུན་ལ་ཡ་ཨ་ནི་མདུན་སྐྱོད་བྱེད་མཁན་གྱི་སྨན་པ་རེད། སྨན་ཞབས་རེད། དེ་ཚོ་ལ་ཆ་ཚང་དབྱེ་འབྱེད་བྱེད་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཡོད་དུས་ག་ནས་རྒྱ་གར་གཞུང་གི་ངོས་ནས་དེ་འདྲའི་ལམ་སྟོན་ཞིག་གནང་ཤག་ད་ལམ་སྟོན་དེ་ང་ཚོ་དྲ་རྒྱ་ཐོག་ལ་འདུག་སེ་ཕར་སྤེལ་གྱི་ཡིན། རྩ་བའི་ད་ལྟ་འདི་རྗེས་ལ་མདོར་བསྡུས་ཙམ་ཅིག་ཞུ་གི་ཡིན། འདི་དང་སྦྲགས་ནས་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ལ་ཡང་དམིགས་བསལ་གྱི་ད་མི་མང་ངོས་ནས་ཡང་བྱེད་སྒོ་དང་ལམ་སྟོན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་མདོར་བསྡུས་ཅིག་གསུང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ་ཨེམ་ཆི་ལགས། ད་ལྟ་དེ་ག་ས་ས་གནས་ཚང་མ་ད་གཞིས་ཆགས་ཁག་ཚང་མ་ལ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དེ་ས་གནས་གཞིས་འགོ་རེད། ཨ་ནི་ས་གནས་བདེ་དོན་ད་ག་ནང་བཞིན་ཨེམ་ཆི་བྱས་ད་ལས་བྱེད་མང་པོ་ཅིག་གིས་སྐུ་ལས་མང་པོ་ཅིག་བསྐྱོན་བྱས་སྒོ་དབྱེ་ཟུར་འཇོག་ཁང་ཅིག་ཆེད་མངགས་བཙུགས། ད་དེ་དམིགས་བསལ་བཙུགས་དུས་ཀྱི་དོ་སྣང་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ག་ས་རྐང་བཙུགས་ན་ཅིག་གཡས་གཡོན་མི་མེད་ས་ན་ཚ་གཞན་པ་ལ་མ་འགོས་པ་བྱས་དེ་འདྲའི་གི་དགོངས་པ་མང་པོ་ཅིག་བཞེས་བྱས་ཕྱག་ལས་ག་ལ་གང་འཚམ་ཡག་པོ་ཅིག་གནང་བསྡད་ཡོད་རེད། ད་ད་ལྟ་འདི་ཕྱག་ལས་སྐུ་ལས་མང་པོ་བསྐྱོན་འདུག་ཕྱག་ལས་ཡག་པོ་གནང་ཤག་ད་ཡིན་ནའི་འདིའི་ནང་ལོགས་ལ་ཞུགས་མཁན་གྱི་མི་ཚོས་ཀྱི་དེ་ཅིག་སྒྲིག་འཛུགས་ཁག་ཁ་ཤས་ཅིག་འཁྱེར་དགོས་ཡ་ཅིག་ཡོད་རེད། དེ་ཚོ་ཏག་ཏག་མ་འཁྱེར་ན་ནི་རྗེས་ལ་ཡང་ང་ཚོ་དཀའ་ངལ་ཆེན་པོ་ཅིག་ཆགས་ཡ་གི་ཉེན་ཁ་ཏན་ཏན་འདུག་ད་ད་ལྟ་གོ་ཐོས་ལ་ཡ་མང་པོ་ཅིག་ཡི་གེ་ནང་ཞུགས་མི་འདུག་ཁ་ཤས་ཕྱི་ལོགས་དུ་བ་མ་ཐེ་ཅིག་ཞལ་ལག་མཆོད་ཡ་དེ་འདྲ་ཕྱི་ལོགས་ལ་ཐེ། ཁ་ཤས་ཡང་ནང་མི་མཉམ་དུ་ཐུག་འཕྲད་བྱེད་ཡ་དེ་འདྲ་དང་དེ་འདྲ་ཅིག་འདུག་ཁ་ཤས་ཕྱི་ལོགས་ནས་ཡ་མི་དེ་འདྲ་ཡང་ཕ་གིའི་ནང་ལ་ཡོང་བྱས་ཐུག་བཀའ་མོལ་གནང་བྱས་བཞུགས་ཡ་དེ་འདྲའི་གི་སྐད་ཆ་དེ་འདྲ་ཅིག་གོ་ཡོང་ཡ་དེ་འདྲ་འདུག་ད་དེ་སོང་ཙང་གྲ་སྒྲིག་ ཚོགས་ཆུང་དང་ཚང་མའི་ངོས་ནས་ཕྱག་ལས་ཡག་པོ་ཅིག་གནང་ཡོད་རེད་དེ། རྐང་ནང་ལོགས་ལ་ཡ་བཞུགས་མཁན་དོ་བདག་སོ་སོ་གི་འགན་ཅིག་མ་འཁྱེར་ན། དེ་ནས་རྗེས་ལ་དཀའ་ངལ་དངོས་གནས་ཆེན་པོ་ཆགས་ཡ་རེད་ཤག་ནི་མགོ་ལོག་རྩིས་བྱས་གལ་སྲིད་གཞིས་ཆགས་དམངས་ནང་ལོགས་ལ་ཡ་ན་ཚ་འདི་འདྲས་ཅིག་འགོས་འགྲོ་ན་དེ་ནས་སྨན་བཅོས་བྱེད་ཡ་ད་ད་ག་ནང་བཞིན་ཨ་ནི་ང་ཚོ་ཧབ་སུ་མ་བསྡུ་ཡ་དེ་འདྲས་ཀྱི་གནས་སྟངས་ཆགས་མ་སྲིད་པ་རེད་མི་འདུག་དེ་སོང་ཙང་ཚང་མའི་ངོས་ནས་ད་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དེ་ཡོད་རེད་དེ། ཡིན་ནའི་འདི་དོན་དང་ལྡན་པ་ཅིག་ང་ཚོས་བྱེད་ཐུབ་པ་ཅིག་བྱེད་དགོས་འདུག་ཨ་ནི་གལ་སྲིད་ང་ཚོ་འདི་འདྲས་འདྲ་བོ་བྱས་པ་འདྲ་ཅིག་ཡིན་ན། ང་ཚོས་ཀྱི་ཕལ་ཆེར་ད་ཚོད་དཔག་ལ་ཡ་གཞིས་ཆགས་དམངས་ནང་ལོགས་ལ་ཡ་འདི་འདྲ་ན་ཚ་འདི་འགོས་མ་ཐུབ་པའི་བྱས་ང་ཚོ་དངོས་གནས་ཏན་ཏན་ཅིག་ཐབས་ཤེས་ཤིག་འདུག་ཟེར་བྱས་ང་ཚོ་དེ་འདྲས་ད་ལྟ་བསམ་ཚུལ་དེ་འདྲས་ཤིག་ཡོད། གང་ཟེར་ན་ད་གལ་སྲིད་ཕ་གིའི་ཟུར་འཇོག་ཁང་ནང་ལོགས་ལ་ཡག་པོ་བཞུགས་ན་ན་ཚ་ཐོན་པ་རེད་ཅེས་ཕ་ནས་རང་ནས་ཐོན་འགྲོ་གི་རེད་བ། གཞིས་ཆགས་དམངས་ནང་ལ་མ་ཁྱབ་ན་ང་ཚོ་སྨན་བཅོས་བྱེད་ཀྱི་སྡུག་བདེ་པོ་ཞེ་པོ་ཡོད། ད་ཟུར་འཇོག་ཁང་ནང་ལོགས་ལ་མི་ཉུང་ཉུང་རེད། ཨ་ནི་མི་རེ་རེ་ལ་ཡ་གལ་སྲིད་ང་ཚོའི་ངོས་ནས་ད་ཡག་ཤོས་ལ་ཡ་ཤག་རེ་རེ་ཕུལ་ཐུབ་ན། དེ་འདྲས་བྱེད་དུས་ན་ཚ་དེ་གཞན་པ་ལ་འགོས་ཡ་གི་ཉེན་ཁ་དེ་ཉུང་རུ་ཞེ་པོ་ཕྱིན་འགྲོ་དུས་ཙམ་པ་ལ་ཡ་གལ་སྲིད་འགོས་པ་རེད་ཅེ་ན་མི་གཉིས་གསུམ་ལ་འགོས་དུས་སྨན་བཅོས་བྱེད་ཡ་སྡུག་བདེ་པོ་ཞེ་པོ་ཆགས་འགྲོ་གི་རེད། གལ་སྲིད་མང་ཚོགས་ནང་གི་གཞིས་ཆགས་དམངས་ནང་ལོགས་ལ་གཅིག་ཁྱབ་ཟེར་ན་མི་གཉིས་གསུམ་སྨན་བཅོས་བྱེད་ཡ་ཚབ་ལ་ཡ་མི་300 400་དེ་འདྲ་སྨན་བཅོས་བྱེད་དགོས་དུས་ཨ་ནི་ས་གནས་ཀྱི་གཞིས་ཆགས་སྨན་ཁང་གི་ནམ་ཞག་རྒྱུན་དུ་ནས་དེ་འདྲའི་གི་མཐུན་རྐྱེན་ནམ་ཞག་རྒྱུན་དུ་ནས་འཛོམས་པོ་དེ་འདྲའི་གང་ཡང་ཡོད་མ་རེད་དེ། དེ་དངོས་གནས་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་མ་སྲིད་པ་རེད་འདུག་དེ་སོང་ཙང་ཚང་མ་དོ་བདག་སོ་སོ་ཚང་མ་ནས་འདི་དངོས་གནས་འགན་ཅིག་བཞེས་བྱས་ད་རིང་ཅིག་ཚང་མ་ལོ་སྐུ་ཅིག་ཧུར་ཐག་འབད་ཐག་ཞིག་གནང་རོགས་གནང་། ཕ་གིའི་བཞུགས་མཁན་ཚོ་སྒྲིག་འཛུགས་ཡིན་གཅིག་མིན་གཅིག་འཁྱེར་རོགས་གནང་། འདི་གཅིག་བྱས། དེ་ནས་མང་པོ་ཅིག་ལ་ཡ་དོགས་ཟོན་དེ་འདྲ་དོགས་པ་དེ་འདྲ་ཁ་ཤས་ཅིག་ཡོད་ས་རེད། ད་སུ་ཐུག་ཆོག་གི་རེད། ག་ཚོད་དུས་ཡུན་ག་ཚོད་ཐུག་གི་རེད། བར་ཐག་ག་ཚོད་བཞག་དགོས་རེད། ཕ་གིའི་གཡས་གཡོན་གྱི་འདི་ལ་ཅིག་འདི་སོང་ཙང་འདི་ཚོའི་ཐོག་ལ་ཡ་ད་རྐང་ཉི་མ་14་བྱས་ཅིག་ག་འདྲས་འགྲོ་དགོས་རེད། ཉི་མ་བདུན་ཕྲག་གཅིག་བསྡད་དགོས་རེད། ཉི་མ་14་བསྡད་དགོས། འདི་ཚོ་ཆ་ཚང་ལོ་ས་གནས་ས་ཐོག་གི་འཕྲོད་བསྟེན་སྨན་ཁང་གི་ཨེམ་ཆི་ཡོད་རེད། ཁོང་ཚོ་ལ་ཡ་འབྲེལ་བ་གནང་རོགས་གནང་། ཁོ་རང་ཚོ་གི་ཐག་གཅོད་འདི་གནང་འགྲོ་གི་རེད། ད་ག་ནང་བཞིན་ད་དེ་མིན་པའི་ཡང་ཅིག་དོགས་པ་དང་དྲི་བ་དེ་འདྲ་ཡོད་ན་ཨ་ནི་ས་གནས་གཞིས་ཆགས་ལས་ཁུངས་ནས་རྐང་བསྐོ་བཞག་བྱས་པའི་དོ་དམ་པ་དེ་འདྲ་ཡོད་རེད། དེ་མིན་ན་ཨ་ནི་ས་གནས་གཞིས་འགོ་རང་ལ་འབྲེལ་བ་གནང་བྱས་ནི་དེ་ཚོ་མང་ཆེ་ཅིག་དཀའ་ངལ་ཅིག་སེལ་འགྲོ་ས་རེད་ཅེས་ཞུ་ཡོད། ད་སྨན་གྱི་རིགས་ཀྱི་འབྲེལ་བ་དེ་ཚོ་དང་དེ་ཚོ་ཐག་གཅོད་མང་ཆེ་ས་གནས་ཀྱི་ཨེམ་ཆི་གིས་གནང་གི་འདུག་ས་གནས་ཨེམ་ཆི་མཉམ་དུ་ཡིན་གཅིག་མིན་གཅིག་དེ་འབྲེལ་བ་གནང་རོགས་གནང་ཞེས་དེ་ཞུ་ཡ་ཡིན། ལགས། ད་ད་ལྟ་འདི་ང་ཚོའི་གི་འདི་རེད་ད། ན་ཚ་མང་རུ་མང་རུ་མང་རུ་ཕྱིན། ད་འགྲོ་འོང་བཀག་སྡོམ་དུ་གུ་ཏེས་གུ་ཡངས་དང་ན་ཚ་མང་རུ་ཕྱིན་དུས་ད་དཀའ་ངལ་ང་ཚོ་ཆེ་རུ་འགྲོ་གི། ད་ཐོག་མ་དེ་ལ་ན་ཚ་བཅད་ཡོད་མ། དེ་ནས་འདས་གྲོངས་ཕྱིན་རྒྱུ་གཅིག་བྱས། ད་ག་ལེ་ག་ལེ་ད་ལྟའི་ཆ་ལ་ཡ་ང་ཚོ་བོད་མི་24་ད་ན་ཚ་ད་ལྟ་བར་དུ་ཕོག་བསྡད་པ་དེ་འདྲའི་གནས་སྟངས་ཆགས་འགྲོ་གི་འདུག་ག་ད་འདི་སོང་ཙང་ད་དུང་གི་སྒོ་ནས་ཕར་མ་སྲིད་པ་རེད་མི་འདུག་འདི་སོང་ཙང་ད་གཅིག་ད་ཅི་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་ན་མ་གཞི་ད་ལྟ་བཞུགས་ས་ཅིག་ཡག་པོ་བྱས། ཏོག་ཙམ་ཅིག་བཙན་པོ་དང་བརྟན་པོ་ཡག་པོ་ཡོད་ན་བཞུགས་ས་ཏོག་ཙམ་ཅིག་དམིགས་བསལ་སྐུ་ངལ་གང་ཡང་མེད་ན་ད་ག་རང་ལ་བཞུགས་རོགས་གནང་། གཞིས་ཆགས་རིགས་ལ་མ་ཕེབས་ན་ཡག་པོ་འདུག་ང་ཚོའི་ངོས་ནས་ད་ལྟའི་ཆར་ད་ལམ་སྟོན་དེ་ད་ག་རང་ཡིན། ཡང་བསྐྱར་དུ་ཡིན་གཅིག་མིན་གཅིག་ད་ལྟ་སྒོ་ཡོད་ཤག་ནང་ལ་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་ལྟ་ང་ཚོ་མཐའ་མ་དེ་མི་མང་ལ་ཐུགས་སྣང་རྩ་བའི་ད་ལྟ་སྨན་པ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་མི་མང་ལ་ཐུགས་སྣང་ཟེར་ནས་རྩ་བའི་སྡེ་ཚན་ཁོ་རང་ཟུར་དུ་དབྱེ་བསྡད་ཡ་དེ་རྩ་བའི་ད་མ་མཁྱེན་པ་ད་ཡོད་མ་རེད། དེ་ཡིན་ནའི་གི་མང་པོ་ཅིག་གིས་ཡང་ཅིག་ལྷོད་ཡངས་ཕྱིན་བྱས་དེ་འདྲའི་གི་རྐྱེན་པས་གི་ན་ཚ་ཁྱབ་གདལ་འགྲོ་ཡ་གི་ཉེན་ཁ་ཡོད་དུས་ག་ནས་ང་ཚོས་གི་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡ་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ད་གཞིས་ཆགས་ཁག་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ལྡི་ལི་རེད། ད་ལྟ་བོད་པའི་གཞིས་ཆགས་ཡིན་ན་མོན་གྷོ་རེད། དེ་ནང་བཞིན་གྱི་ད་ད་ལྟ་མི་མང་བ་ལྡི་ལི་ཁུལ་ལ་ཡིན་པ་ཡིན་ན་ད་ལྟ་དེ་ཚབས་ཆེ་བ་དེ་འདྲ་ཆགས་བསྡད་དུས་ག་ནས་དེ་ཚོའི་ནང་ལོགས་ལ་ད་རྒན་གོག་དང་སྤུ་གུ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ག་ནས་རྒན་གོག་དེ་ཚོ་ལ་དང་རྒན་གོག་དང་སྤུ་གུ་དེ་ཚོ་ལ་དམིགས་བསལ་གྱི་ད་དེ་ནང་མིའི་ངོས་ནས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་ད་ལྟའི་གི་ཆ་ལ་འདས་གྲོངས་སོང་བ་དེ་ཚོ་ཡིན་ནའི་མང་ཆེ་རྒན་གོག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཁྱིམ་ཚང་གི་ངོས་ནས་ཀྱི་རྒན་གོག་དང་ནང་མི་ད་ལྟའི་ནང་མིའི་ནང་ལོགས་ནས་རྒན་གོག་དང་སྤུ་གུ་ཆུང་ཆུང་དེ་ཚོ་ལ་དམིགས་བསལ་གྱི་དོ་སྣང་དང་གཟབ་གཟབ་གནང་དགོས་ཡ་དེ་ད་ལྟའི་གི་ད་གསར་འགྱུར་འདི་བརྒྱུད་ནས་ཡང་བསྐྱར་འདུག་སེ་དྲན་སྐུལ་ཞུ་ཡས་ཡིན། ད་དེ་ནས་ད་ལྟའི་ཆ་ལ་གནམ་གཤིས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དབྱར་ཆར་པའི་དུས་ཚོད་ད་ག་ད་མཚམས་རེ་ཡང་ཚ་བ་ཚ་བོ་ཡོད་པ་དང་དེ་འདྲའི་གི་གནམ་གཤིས་ཚ་གྲང་འཐབ་པའི་དུས་ཚོད་དེ་འདྲའི་སྐབས་སུ་ལ་ཡང་ཆམ་པ་ཕོག་ཡ་དེ་འདྲ་ཡོང་གི་རེད། དེ་ནང་བཞིན་གྱི་ཚ་བ་ཆེན་པོ་ཡོད་དུས་ག་ནས་ཡང་འཁྱག་པ་ཆུ་འཐུང་ཡ་རེད། ཆུ་གྲང་མོ་དེ་འདྲ་མང་པོ་འཐུང་ཡ་རེད། དེ་ནང་བཞིན་རླུང་འཁོར་བྱས་གྲང་གློག་དང་དེ་ཚོའི་བར་ལ་ཡང་སྒོ་སྒེའུ་ཁུང་ཆ་ཚང་བསྡམས་ནས་བསྡད་བསྡད་པའི་གནས་སྟངས་དེ་འདྲ་ཡོད་དུས་ག་ནས་ད་གཅིག་ཡང་ན་ཚ་དེ་ཁོ་རང་གི་ངོ་བོ་དེ་ཕར་ཚུར་མི་གཅིག་གཅིག་ལ་འགོས་ཡས་ཀྱི་ན་ཚ་དེ་ཡིན་དུས་ག་ནས་དེ་འདྲའི་གི་ཐོག་ལ་ཡ་ཨ་ནི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཡང་ཆམ་པ་ལ་སོགས་པའི་ནད་ཡམས་ཕོག་པའི་རྐྱེན་གྱིས་ཡང་ གཅིག་གི་ག་ལེ་ཡང་སོ་སོའི་གི་གཟུགས་ཁམས་དང་དེ་ཚོ་ཡག་པོ་མེད་པ་ཡིན་ན་ཡང་གཅིག་ནས་ད་ལྟའི་གི་ནད་གཞི་འདི་འགོས་ཡ་དང་དེ་ཚོ་ཉེན་ཁ་ཆེན་པོ་ཡོད་དུས་ག་ནས་སྔོན་ཚུད་ནས་ཆམ་པ་དེ་ཚོ་མ་ཕོག་ཡ་གི་སོ་སོའི་ངོས་ནས་གཟབ་གཟབ་བྱེད་ཡ་འདི་གལ་ཆེན་པོ་རེད་ཤག་དེ་ནང་བཞིན་གྱི་ད་རྒྱུན་དུ་ད་ནད་གཞི་ལྕི་བའི་རིགས་རེད། ད་ད་ལྟ་ཁྲག་ཤེད་དང་གཅིན་སྙི་དམིགས་བསལ་གྱི་ད་འབྲས་ནད་ལ་སོགས་པའི་གི་ནད་གཞི་དེ་འདྲ་ཡོད་པ་བྱས་སྨན་ཁང་འདི་བ་བསྟེན་གཏུགས་ཡང་སེ་འགྲོ་དགོས་ངེས་ཕེབས་དགོས་ངེས་དེ་འདྲ་ཡིན་པ་ཡིན་ན། ཡང་སྔོན་ཚུད་ནས་སོ་སོའི་ངོས་ནས་ད་སྨན་ཁང་ལ་ཕེབས་པའི་སྐབས་སུ་ལ་ཡ་ཁ་རས་གྱོན་ཡ་ལ་སོགས་པའི་གི་ད་སྔོན་འགོག་གི་ཐབས་ལམ་དེ་གང་གཟབ་གཟབ་ཅིག་བསྟེན་དགོས་ཀྱི་འདུག་ཟེར་འདི་ཡང་བསྐྱར་ཅིག་དྲན་སྐུལ་ཞུ་ཡ་ཡིན། ད་ད་ལྟ་གསོ་བ་རིག་པའི་གི་ཆ་ནས་ད་ལྟའི་ཆ་ལ་ཡ་ཟས་སྤྱོད་དང་འབྲེལ་བའི་ཞུས་པ་ཡིན་ན། རྩ་བའི་ནད་གཞི་འདི་ཕོག་པའི་གི་མི་མང་པོ་ཅིག་གིས་ཆུ་ཁོལ་འཐུང་ཡ་དང་གཅིག་རེད། དེ་ནང་བཞིན་གྱི་ད་སྨན་རྩིས་ཁང་གི་ད་ལྟ་འཕྲུལ་ཐང་འཐུང་ཡ་དང་དེ་ཚོ་ཅིག་ཕན་པོ་འདུག་ཟེར་ནས་གསུངས་པ་ནང་བཞིན་གྱི་ད་ལྟ་གསོ་བ་རིག་པའི་གཞུང་ནང་ལོགས་ལ་ཡ་ཨ་ནི་ཆུ་ཁོལ་གྲང་ཡང་སེ་འཐུང་བ། དེ་ནང་བཞིན་གྱི་ད་ད་ལྟ་རིམས་སྲུང་རིལ་བུ་རེད། དེ་ནང་བཞིན་གྱི་ད་ད་ལྟ་གཟུགས་ཁམས་ལ་འཕྲོད་པའི་གི་སྨན་ཆ་རིགས་མང་པོ་ཅིག་ཡོད་རེད། སོ་སོའི་གཟུགས་ཁམས་ལ་འཕྲོད་པའི་གི་སྨན་ཆ་རིགས་འཐུང་ཡ་རེད། དེ་ནང་བཞིན་གྱི་ད་མ་ཎི་རིལ་བུ་ལ་སོགས་པ་བྱིན་ལྡན་གྱི་རིགས་དེ་ཚོ་ཞོགས་ཀས་རྟག་པར་ཨ་ནི་དེ་མ་ཆད་པ་འདུག་སེ་འཐུང་དགོས་ཡ་དེ་ཚོ་ད་སྔོན་འགོག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་སྔ་དགོང་སྤོས་རིགས་ཨ་ནི་བདུག་རྫས་ལ་སོགས་པ་དེ་ཚོ་བདུག་ཡས་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ད་ལྟའི་ཆ་ལ་ཨ་ནི་སྤྱོད་ལམ་གྱི་ངོས་ནས་དེ་འདྲས་ཅིག་གནང་ཡ་གལ་ཆེན་པོ་འདུག་དེ་ནང་བཞིན་ད་ཟས་འདྲ་བོ་ཅིག་ལ་ད་ལྟ་དེ་རྒན་གོག་དང་རྩ་བའི་གཟུགས་པོ་གཅོང་པོ་རིགས་དེ་འདྲས་དང་དེ་འདྲས་ཡིན་པ་ཡིན་ན། ཡང་ཅིག་ཞལ་ལག་ཡིན་ནའི་ཏོག་ཙམ་ཅིག་འབྲས་ཐུག་འཐུང་ཡ། གྲོ་ཐུག་སླ་མོ་དེ་འདྲ་བཏུང་ཡ། དེ་ནང་བཞིན་གྱི་ཨ་ནི་ཤ་རུས་ཀྱི་ཁུ་བ་རེད། དེ་ནང་བཞིན་གྱི་བ་ཕྱུགས་ཀྱི་འོ་མ་དྲོད་འཇམ་བསྟེན་ཡ། དེ་ཚོས་ཀྱི་ཨ་ནི་ལུས་ཟུངས་ཀྱི་ད་ལྟ་ནུས་པ་གསོ་ཡ་ལ་ཕན་ཐོགས་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཨ་ནི་མི་དེང་སང་ད་ལྟའི་གི་ནད་གཞི་དེ་རྩ་བའི་སེམས་ཁམས་དང་འབྲེལ་བ་ཆེན་པོ་ཡོད་པ་དང་མི་མང་པོ་ཅིག་གི་སེམས་ཀྱི་ཐོག་ལ་དཀའ་ངལ་ཆེན་པོ་དངངས་སྐྲག་དང་དེ་འདྲས་ཡོང་བསྡད་དུས་ག་ནས་དེ་ཚོའི་གི་ཞལ་ལག་དེ་ཚོ་ཡིན་པ་ཡིན་ནའི་གི་ཏོག་ཙམ་ཅིག་འཕྲོད་ཆེ་བ་ཡོད་རེད། འོ་འདི་གས་བསྟེན་ཡ་བྱས། དེ་ནས་རྩ་བའི་ད་ལྟའི་གི་ད་སྨན་དང་ཟས་སྤྱོད་ལ་སོགས་པ་དེ་ཚོ་ཨ་ནི་སོ་སོའི་ངོས་ནས་ད་ལྟ་ས་གནས་ལ་ཡ་སྨན་པ་གསོ་བ་རིག་པའི་སྨན་པ་ཡོད་རེད། དེ་ཚོ་ལ་ཡ་བསྟེན་གཏུགས་གནང་བའི་སྒོ་ནས་ཡང་རྒྱུན་དུ་སྨན་ག་རེ་བསྟེན་གྱི་ཡོད་ནའི་རེད། ཡང་ཟས་སྤྱོད་དེ་འདྲ་ག་རེ་བསྟེན་དགོས་ཀྱི་འདུག་ནས་དེ་ཚོ་ཅིག་སོ་སོའི་ཁམས་དང་མཐུན་པའི་གི་ས་གནས་སྨན་པ་ནས་འདུག་ལམ་སྟོན་ཞུ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ནད་གཞི་ཕོག་པ་དེ་ཚོ་ལ་ཡང་རྩ་བའི་དངངས་སྐྲག་ཆེན་པོ་ཞེ་པོ་ཅིག་ཡོང་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་དངངས་སྐྲག་ཆེན་པོ་ཞེ་པོ་བྱས་པ་ཡིན་ན་ཨ་ནི་གཟུགས་པོ་གི་ལུས་སེམས་འདི་གི་དེ་འཁྲུག་འགྲོ་དུས་ག་ནས་ཡང་དྲག་སྐྱེད་བྱུང་ཡ་ལ་ཡ་དེ་དུས་ཚོད་འགོར་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་དངངས་སྐྲག་ཞེ་དྲག་མ་སྐྱེས་པ་བྱས་སོ་སོའི་ངོས་ནས་བཟང་ཕྱོགས་ཀྱི་བསམ་བློ་འཁྱེར་བའི་ཐོག་ནས་ཨ་ནི་སྨན་བཅོས་རེད། དེ་ནང་བཞིན་སྔོན་འགོག་ཐབས་ལམ་ག་རེ་བསྟེན་དགོས་ཡ་ནས་དེ་ཚོ་ཏག་ཏག་བསྟེན་པ་ཡིན་ན། ཨ་ནི་དྲག་སྐྱེད་ཡིན་ནའི་གི་མགྱོགས་པོ་གང་མགྱོགས་མགྱོགས་འདུག་མགྱོགས་མྱུར་ཐོན་ཡ་གི་རེ་བ་ཅིག་ཡོད་རེད། འདི་གཅིག་ཞུ་ཡ་ཡིན། ད་ད་ལྟ་མཐའ་མའི་གི་སྡོམ་འདྲ་བོ་འདི་ལ། ད་ལྟ་དེ་སྐུ་ངོ་སྲིད་སྐྱོང་གསུངས་པ་ནང་བཞིན་མི་མང་ཁུལ་ལ་ཡ་གཅིག་དབྱེ་འབྱེད་དེ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ནས་འདི་ད་ལྟ་ང་ཚོ་ནད་གཞི་ཕོག་པའི་གི་མི་རྣམས་ལ་འབྲེལ་བ་བྱེད་པའི་ཐོག་ནས་ཁོ་རང་ཚོ་འདུག་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་འདི་ལ་ཡ་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་བྱས་པ་ཡིན་ན། ད་དབྱེ་འབྱེད་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན་གནས་ཚུལ་ཆ་ཚང་ཅིག་ཤེས་རྟོགས་མེད་པའི་རྐྱེན་གྱིས་གཅིག་བྱེད་ཀྱི་འདུག་གཅིག་ནི་ན་ཚ་དེ་ལ་དཔེ་ཞེད་སྣང་ཆེན་པོ་བྱས་ནས་འཇིགས་དངངས་དངངས་སྐྲག་ཞེ་པོ་ཅིག་བྱས་ནས་དེ་འདྲའི་གི་རྐྱེན་པས་ཀྱི་ད་ལྟ་དབྱེ་འབྱེད་བྱེད་ཡ་གི་དེ་ཅིག་གཞི་ཅིག་སླེབས་བསྡད་ཀྱི་འདུག་གཅིག་དེ་གནས་ཚུལ་ཁུངས་ལྡན་མ་ཡིན་པ། ཡང་གཅིག་མི་དེ་ཁུངས་ལྡན་མ་ཡིན་པའི་གི་གནས་ཚུལ་དེ་འདྲ་མང་པོ་ཅིག་ཉན་པ་དང་ཨ་ནི་དེ་འདྲའི་ནང་བཞིན་གོ་བ་དེ་ཚོ་ལ་བརྟེན་ནས་ཨ་ནི་ཡང་གཅིག་དབྱེ་འབྱེད་བྱེད་ཡ་དེ་འདྲའི་གི་ད་རྒྱུ་མཚན་འདྲ་བོ་དེ་དེ་ཚོ་གསུམ་ཆགས་བསྡད་ཀྱི་འདུག་དེ་ནང་ལ་ནི་སྨན་དབྱེ་འབྱེད་སུ་ལ་བྱེད་ཀྱི་ཡོད་རེད་ལབ་ན་གཙོ་བོ་གཅིག་ད་ལྟ་ནད་གཞི་ད་ལྟ་འགོས་བསྡད་པའི་མི་དེ་ཚོ་ལ་དབྱེ་འབྱེད་བྱེད་ཡ། དེ་ནང་བཞིན་འགོག་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་མཁན། དེ་ནང་བཞིན་ད་མདུན་གྱི་ད་ལྟ་ཕྲོན་ཊི་ལའིན་གྱི་ད་ལྟ་སྨན་ཞབས་རེད། སྨན་པ་རེད། དེ་ནང་བཞིན་གྱི་ད་སྨན་ཁང་ཞབས་ཞུ་བ་ལས་བྱེད་དེ་གའི་ཆ་ཚང་ཅིག་ལ། ཡང་འདི་དང་སྦྲགས་ནས་སྨན་བཅོས་བྱས་ནས་དྲག་སྐྱེད་བྱུང་བའི་མི་དེ་ཚོ་ལ་ཡང་དབྱེ་འབྱེད་བྱས་བསྡད་པ་དེ་འདྲའི་ཅིག་ད་ལྟའི་གི་དབྱེ་འབྱེད་བྱེད་པའི་གི་དབྱེ་འབྱེད་བྱེད་ས་དེ་འདུག་སེ་ཆགས་བསྡད་ཀྱི་འདུག་ད་དབྱེ་འབྱེད་བྱས་ནས་ག་རེ་ཉེན་ཁ་ཡོད་རེད་ཞེས་པ་ཡིན་ན། དབྱེ་འབྱེད་བྱས་པ་ཡིན་ན་མི་དེ་གིས་ཨ་ནི་སོ་སོ་ལ་ནད་རྟགས་ཡོད་པ་ཡིན་ན་ནད་རྟགས་དེ་གིས་མ་ཤེས་བྱས་སྦས་གསང་བྱེད་ཡས་ཀྱི་ཉེན་ཁ་གཅིག་ཡོད་རེད། ད་དེ་ནས་ཨ་ནི་ཡང་སྨན་བཅོས་ག་རེ་དབྱེ་འབྱེད་བྱེད་དུས་ག་ནས་ཨ་ནི་ཡང་བརྟག་དཔྱད་བྱེད་ག་འགྲོ་ཡ་འཚེར་ཡ་ཞེད་ཡ་ཨ་ནི་ཡང་མ་འདི་འདྲའི་གི་བརྟག་དཔྱད་མ་བྱེད་ནས་བསྡད་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ནས་ཡང་དབྱེ་འབྱེད་བྱེད་པ་ལ་བརྟེན་ནས་ད་ད་ལྟ་འགོག་དབྱེ་ཟུར་འཇོག་ཁང་དུ་ཡོད་རེད་དེ། དེ་ཚོ་ལ་མ་ཕེབས་བྱས་ད་དེ་ཚོ་ལ་འགྲོ་ཡ་ལ་འཛེམ་ནས་འོ་དེ་འདྲའི་གི་ཐོག་ནས་ཡང་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ཡང་དབྱེ་འབྱེད་བྱེད་པ་ལ་བརྟེན་ནས་མི་གི་སེམས་ཁམས་ལ་ཡ་ཅིག་ཨི་མོ་ཤི་ནལ་ཨའི་སོ་ལེ་ཤན་ལབ་ནས་སོ་སོ་གཅིག་པུ་གི་བསམ་བློ་དེ་འདྲས་དང་དེ་ནང་བཞིན་གྱི་ད་སོ་སོ་ལ་ཡ་ཅིག་གི་འགྱོད་པ་འདྲ་བོ་དེ་འདྲས་ཀྱི་ཡོང་ཡ་གི་གཞི་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཡང་དབྱེ་འབྱེད་བྱས་པ་དེ་ལ་བརྟེན་ནས་ཀྱི་མི་དེ་ཚོས་སོ་སོ་སོ་གི་ད་ཀོན་ཕི་ཌེན་སི་ལབ་ནས་སོ་སོའི་གི་གདེང་འཇོག་སོ་སོའི་གི་གདེང་ཚོད་དེ་གི་དེ་བརླག་འགྲོ་ཡ་ དེ་འདྲས་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་ད་སོ་སོའི་གི་ད་རྒྱུན་དུ་ནས་ན་ཚ་དེ་འདྲས་ཡོད་པ་ཡིན་ན། གལ་སྲིད་མི་དེ་ལ་དབྱེ་འབྱེད་བྱས་པ་ཡིན་ན། དབྱེ་འབྱེད་བྱས་པ་དེ་ལ་བརྟེན་ནས་ད་ལྟའི་གི་ན་ཚ་སེམས་ཁམས་ཀྱི་དཀའ་ངལ་རེད། གཟུགས་པོའི་གི་ད་ལྟ་ནད་གཞི་ལྕི་བ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་སྡུག་རུ་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཉེན་ཁ་དང་སྐྱོན་དེ་ཚོ་ལ་བརྟེན་ནས་དབྱེ་འབྱེད་མ་གནང་རོགས་གནང་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་དབྱེ་འབྱེད་གནང་བ་ཡིན་ན་ག་རེ་འདི་བྱེད་དགོས་རེད་ཞུས་པ་ཡིན་ན། ད་ད་ལྟ་དབྱེ་འབྱེད་བྱས་ནས་ཨ་ནི་འདི་ག་རེ་མི་དེ་ད་ལྟ་སོ་སོ་ནད་རྟགས་ཡོད་ནས་ཀྱི་སྨན་བཅོས་མ་བྱས་པ་དང་དེ་འདྲའི་བསྡད་པ་ཡིན་ན། ཨ་ནི་དེའི་གི་རྐྱེན་བྱས་ནས་ཨ་ནི་ནད་གཞི་ཡོད་པ་དེ་རྩད་གཅོད་བྱུང་དུས་ཀ་ནས་ཨ་ནི་སྔོན་འགོག་དང་སྨན་བཅོས་དང་ག་རེ་ཡིན་ནའི་ཕྱི་དྲགས་པ། ཕྱི་དྲགས་ནས་ཨ་ནི་ད་ལྟའི་ཆ་ལ་ད་གཟུགས་པོ་སྐྱོ་པོ་དང་གཟུགས་པོའི་གི་ད་ལྟ་གཉན་རིམས་འདི་ག་དེ་ཞེ་པོ་ཅིག་འཕེལ་བསྡད་དུས་ཀ་ནས་ནི་སྨན་བཅོས་ལ་དཀའ་ངལ་འཕྲད་པ་དེ་འདྲའི་གི་ཆ་ནས་ཡང་དེ་ཚེ་སྲོག་ལ་ཉེན་ཁ་བྱུང་བ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཀ་ནས་ང་ཚོའི་ངོས་ནས་ཡིན་ནའི་གི་དབྱེ་འབྱེད་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་ནས་དེ་གཅིག་ཞུ་བ་དང་སྦྲགས། ང་ཚོ་བོད་མི་སུ་ཡིན་ནའི་གི་བོད་མི་གཅིག་ཚེ་སྲོག་ཕྱིན་པ་ཡིན་ནའི་གི་ད་ང་ཚོའི་གི་མི་འབོར་ལ་དཔག་པའི་གི་དཔེ་དཀའ་ངལ་ཆེན་པོ་ཡིན་དུས་ཀ་ནས་མི་སུ་ལ་ཡིན་ནའི་གི་དབྱེ་འབྱེད་མ་གནང་རོགས་གནང་། མིའི་གི་ཚེ་སྲོག་ལ་ཡ་འདུག་ཟེར་ནས་དེང་དེ་རིན་ཐང་བརྩིས་པའི་ཐོག་ནས་དེ་ཚོ་ཨ་ནི་སོ་སོ་ཚང་མས་གི་འགན་འཁྱེར་བའི་ཐོག་ནས་དེ་འདུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། མཐའ་མའི་སྡོམ་དེ་ལ་ད་རྒྱུན་དུ་ནང་བཞིན་རེད། ད་ད་ལྟ་ནད་ཡམས་དེ་ལ་སྨན་བཅོས་གང་ཡང་མེད་དུས་ཀ་ནས་སྔོན་འགོག་གི་ཐབས་ལམ་དེ་སྔ་ནས་ཞུས་པ་ནང་བཞིན་གྱི་དེ་ཚོ་ཨ་ནི་མུ་མཐུད་ནས་འདུག་སེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་འདི་དང་སྦྲགས་ནས་ང་ཚོ་གསར་འགོད་ད་རིང་གི་གསལ་བསྒྲགས་ཐེངས་12པ་འདི་འདུག་སེ་མཚམས་ཞུ་གི་ཡིན། ལྷན་རྒྱས་ཚང་མ་ལ་ཐུགས་ཅག་གནང་དགོས་ཞུ་བ་དང་སྦྲགས།